ཨོ་ལ་མཁས་བཙུན་གྱི་ཚོགས་གཙོ་གཙོས་ཀྱི་ཨ་ནི་ཚོགས་མི་ཡོངས་ལ་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་སྔོན་ལ་སོང་ནས། ཨ་ནི་གཟའ་པ་སངས་ཀྱི་ངོ་སྤྲོད་དེ་མུ་མཐུད་དུ་མར་ཞུ་ཆོག་ཅེས་ཞུ་ཡ་ཡིན། ད་གོང་ནས་བདུན་ཕྲག་སྔོན་མ་ནང་ངོ་སྤྲོད་བྱས་ཡ། དེ་ད་མིང་གི་སྐབས་སུ་ཨ་ནི་ད་ཅིག་མིང་གི་བོད་ཀྱི་དཔོན་རིགས་དེ་ཚོ་ལ་ནི་ཆོ་ལོ་སྤྲད་ཡ་ཡིན་ཟེར་ཡ་འདྲ་བོ། ད་བོད་ཀྱི་ས་གནས་ཀྱི་སྲིད་གཞུང་དེ་ཚོ་གི་མིང་ལ་ནི་གཏན་འབེབས་བྱེད་ཡ། དེ་དཔེ་དེ་ད་བོད་རྒྱ་ནག་གི་མིང་གི་ཁྱབ་ཁོངས་ཡིན་ཡ་དང་མིང་གི་མངའ་ཁོངས་ཡིན་ཡ་གི་སྒྲུབ་བྱེད་དེ་ད་མང་པོ་ཞིག་འགྲེལ་བཤད་བརྒྱབ། ལོག་འགྲེལ་མང་པོ་ཞིག་བརྒྱབ་ཡོད་རེད། ད་དེ་ད་གསལ་བོ་བྱས་ནས་ཐེར་འདོན་བྱས་ནས་དེ། དོན་དངོས་སུ་ཨ་ནི་རྒྱ་ནག་དམར་ཤོག་གཞུང་གིས་ཁ་རྩང་དེ་རིང་འགྲེལ་བཤད་རྒྱག་གི་ཡོད་རེད། དེ་འདྲ་གི་འགྲེལ་བཤད་རྒྱག་གི་ཡོད་པའི་གནས་སྟངས་དེ་འདྲ་ཅིག་ཡིན་མིན་སྐོར་ད་གསལ་བོ་འདྲ་བོ་ཆགས་ཚར་རེད། ད་ད་རེས་ངོ་སྤྲོད་བྱེད་ཡ་དེ། ད་རྒྱ་ནག་གི་ཡིག་ཚང་ད་ཚད་ལྡན་དེ་ཚོའི་ནང་ལོགས་ནས་ཨ་ནི་ད་ཅིག་མིང་གི་སྐབས་ཀྱི་སྲིད་གཞུང་གི་སྒྲིག་འཛུགས་ཟེར་ན་འདྲ། ད་སྒྲིག་གཞི་ཟེར་ན་འདྲ། ཁོ་སྲིད་གཞུང་གི་ལས་ཁུངས་ལྷན་ཁང་དེ་ཚོ་ད་ཁོ་གཞུང་ལ་སྒྲིག་འཛུགས་ཅིག་ཡོད་རེད་བ། སྒྲིག་འཛུགས་དེའི་ནང་དེའི་སྒྲིག་འཛུགས་ཀྱི་ནང་ལོགས་ནས་ཨ་ནི་ད་དཔེ་མཚོན་ཅན་གྱི་སྒྲིག་འཛུགས་ཁ་ཤས་ཅིག་བཀོད་ནས་དེ་ཚོའི་ནང་ལོགས་ནས་ཨ་ནི་ད་བོད་ཀྱི་སྐོར་ལ་ག་འདྲ་བྲིས་ཡོད་པ་དེའི་སྐོར་རེད། ད་དེ་འདི་སྒང་ལ་ད་ཡིག་ཚང་དེ་ཚོ་མར་ལྟ་ཡོང་དུས་སྒང་ལ་ཨ་ནི། ཡིག་ཚང་དེ་ཚོའི་ནང་ལ་བོད་ཀྱི་སྐོར་བཀོད་དུས་སྒང་ལ་ག་དུས་ཡིན་ན་བོད་ཨ་ནི་ཕྱི་རྒྱལ་ཅིག་ཡིན་པ། ཕྱིའི་རྒྱལ་ཁབ་ཅིག་ཡིན་པའི་ངོ་བོའི་ཐོག་ནས་བཀོད་ཡོད་པ་དེ་མར་ད་ངོ་སྤྲོད་བྱེད་ཡ་དེ་རེད། དེ་འདི་སྒང་ལ་ད་དེ་ནས་མར་སྤྱིར་བཏང་རྩོམ་པ་པོ་གིས་ད་དང་པོ་ཅིག་ཡིག་ཆ་གི་ཡིག་ཚང་གི་ག་རེ་ཟེར་དགོས་རེད། རྒྱབ་ལྗོངས་དང་ཨ་ནི་ད་དེ་མདོར་བསྟན་པ་ཅིག་བཀོད་འདུག་ད་དེའི་ནང་ལོགས་ནས་ཁོ་རང་གིས་བཤད་ཡ་ལ། ད་སྤྱིར་བཏང་གནས་ལུགས་དང་མཐུན་པའི་སྒོ་ནས་ཨ་ནི་བོད་དེ་མིང་བཙན་རྒྱལ་གྱི་ཆ་ཤས་ཅིག་ཡིན་མིན་དེ་ལ་ཨ་ནི་ད་ཅིག་ཁུངས་སྐྱེལ་ཟེར་ན་འདྲ། དེ་ཞིབ་འཇུག་བྱེད་ཡ་ན་ཨ་ནི་ད་གཙོ་བོ་དེ་ཨ་ནི་སོ་སོའི་ད་མིང་གི་བཤད་ཡ་དང་ཨ་ནི་མིང་གི་ག་འདྲ་བཤད་ཡོད་ཡ་དེའི་སྐོར་དེ་ནས་ལྟ་དགོས་ཡ་མ་ཚད། ཨ་ནི་ད་གཙོ་བོ་དེ་ཅིག་མིང་རྒྱལ་ཁབ་ཀྱི་སྐད་དེར་ད་ཚོ་བོད་ལ་དབང་སྒྱུར་བྱེད་ཡ་དང་ཡང་ན་ག་རེ་ཟེར་དགོས་ནི་རེད། སྲིད་འཛིན་གྱི་དབང་ཆ་བེད་སྤྱོད་བྱས་ཡོད་མེད་དེ་ཚོ་ལ་ཞིབ་འཇུག་བྱེད་དགོས་རེད་ཟེར། ད་དེ་ཚོ་ཞིབ་འཇུག་བྱེད་དུས་སྒང་ལ་གཙོ་བོ་ད་ཅིག་མི་འབོར་དང་ཐོན་ཐོ། དཔྱ་ཁྲལ་དང་ཨ་ནི་ཁྲིམས་འཛིན། དེ་ནས་ད་གཞུང་ཕྱོགས་ཀྱི་སྐད་ཡིག་ལ་སོགས་པ་ད་དེ་ཅིག་གཞུང་དང་འབྲེལ་བ་ཡོད་ཡ་གི་ལས་དོན་མང་པོ་ཞིག་ཡང་ཞིབ་འཇུག་བྱེད་དགོས་པ་རེད་ཟེར་དེ་རེད། དེ་འདི་སྒང་ལ་ད་གོང་ནས་ང་ཚོས་ད་ལེ་ཚན་ལེའུ་ཁ་ཤས་ནང་ངོ་སྤྲོད་བྱེད་དུས་སྒང་ལ་ཨ་ནི་མིང་གི་སྐབས་དང་ཡང་ན་ཆིང་གི་སྐབས་ཀྱི་ད་རྒྱལ་རབས་གཉིས་ཀྱི་དུས་སྐབས་ཀྱི་ཨ་ནི་ཡིག་ཆ་ཁུངས་བཙན་དེ་ཚོའི་ནང་ལོགས་ལ་ཡོད་པའི་རྒྱལ་ཁམས་ལོ་རྒྱུས་ཟེར་ཡ་དེ་རེད། ད་དེ་ལས་ཅི་ཟེར་གི་འདུག་དེ་ལས་ཡིག་ཚང་དེ་འདྲ་རེད། ད་རྒྱལ་ཁམས་ལོ་རྒྱུས་ན་ཡག་པོ་འདུག་སྤྱིར་བཏང་དེ་ལས་ན་ད་ས་ཁམས་ཟེར་ན་དེ་རེད། ད་ས་ཁམས་ཟེར་རྒྱུ་བྱས་ན་དེ་ཁ་རྩང་དེ་རིང་གི་ཡང་ས་ཁམས་དང་ནོར་འཁྲུལ་དེ་ཚོའི་གོ་ལོག་འདྲ་བོ་འགྲོ་ཡག་གི་ཉེན་ཁ་འདྲ་བོ་ཡོད་ཙང་། ད་འདི་ནས་རྒྱལ་ཁམས་ལོ་རྒྱུས་ཡིན་འདྲ་བོ་ཅིག་བྱས་ན་ཨེ་ཡ་འདྲ་བོ་ཅིག་མཐོང་གི་འདུག་གང་ལྟར་ཀྱང་འདི་འདྲ་རེད། ད་དེའི་ནང་ལོགས་ནས་ཨ་ནི་ད་རྒྱལ་ཁམས་ལོ་རྒྱུས་ཀྱི་ནང་ལོགས་ལ་ལྟ་ཡོང་དུས་སྒང་ལ་གཞུང་དམངས་གཉིས་ཆ་གི་ཨ་ནི་ད་བོད་མིང་རྒྱལ་ཁབ་ཆ་ཤས་ཅིག་ཡིན་པ་ལ་ངོས་འཛིན་བྱས་མེད་ཡ། དེ་དེ་ནས་ད་གོང་ནས་ངོ་སྤྲོད་བྱས་ཡ་ནང་བཞིན་ཨ་ནི་ད་ཅིག་ཆོ་ལོ་སྤྲད་ཡ་དང་གཏན་འབེབས་བྱས་ཡ་འདི་ཚོ་གི་སྒང་ནས་ཨ་ནི་ཡང་གསལ་བོ་ཆགས་ཡ་དེ་ད་མིང་རྒྱལ་ཁབ་ལ་བོད་མིང་རྒྱལ་ཁབ་ཀྱིས་བོད་ལ་དབང་སྒྱུར་བྱེད་ཐུབ་ཀྱི་མེད་ཡ་དང་། ཅིག་མིང་ལ་ཨ་ནི་བོད་ཀྱི་བདག་དབང་ད་ག་གོ་སྤྱིར་བཏང་གི་ཤུགས་རྐྱེན་ཡང་མེད་ཡ་དེ་གསལ་བོ་ཆགས་རེད་ཟེར། དེ་ནས་སྒང་ལ་ད་དེ་རིང་གི་ངོ་སྤྲོད་འདིའི་ནང་ལེའུ་འདིའི་ནང་ལོགས་ནས་ནི་ངོ་སྤྲོད་བྱེད་ཡ་དེ་ད་མིང་རྒྱལ་ཁབ་ལ་ནི་བོད་ལ་དབང་ཤུགས་ཡོད་མེད་དེ་གང་ནས་ལྟ་རྒྱུ་རེད་ཟེར་ན། ད་མིང་རྒྱལ་ཁབ་ཀྱི་ཆབ་སྲིད་ཀྱི་སྒྲིག་འཛུགས་ཟེར་ན་འདྲ། སྲིད་དབང་གི་སྒྲིག་འཛུགས་ཟེར་ན་འདྲ། དེའི་ནང་ལོགས་ནས་ཨ་ནི་མར་དབྱེ་ཞིབ་བྱེད་ཡ་དེ་རེད། དེ་འདྲའི་སྒང་ལ་ད་འདི་ནི་ལེའུ་གཉིས་པ་འདིའི་དོན་ཚན་དང་པོ་ནས་ཨ་ནི་དང་ག་རེ་ཟེར་ནས་ ལྔ་བ་བར་དུ། གཉིས་པ་ནས་ལྔ་བ་བར་དུ་ཨ་ནི་ད་མིང་རྒྱལ་ཁབ་ཀྱི་ཨ་ནི་ད་ལྷན་ཁང་ཆེན་པོ་དྲུག་གི་ནང་ལོགས་ཀྱི་户部ཟེར་ཡ་དེ་གི་གྲུབ་སྟངས། དེའི་གི་གྲུབ་སྟངས་ནང་ལོགས་ནས་ད་ཞིང་ས་ཐོ་འགོད་བྱེད་ཡ་དང་། ཐོན་ཐོ། དུད་ཚང་ཐོ་འགོད་བྱེད་ཡ་དང་། མི་འབོར་ཐོ་འགོད་བྱེད་ཡ་དང་། དེ་ནས་ད་དཔྱ་ཁྲལ་གི་སྐོར་བྱེད་ཡ་དེ་དེ་ནས་དབྱེ་ཞིབ་བྱེད་ཡ་དང་། དེ་ནས་ད་ད་ལྟ་ལེའུ་དྲུག། དོན་ཚན་དྲུག་པ་ནང་ལོགས་ནས། ད་མིང་གི་སྐབས་སུ་རྒྱ་ནག་དམར་ཤོག་གཞུང་གིས་བཤད་བསྡད་ཡོད་ཡ་དང་། ཨ་ནི་མིང་གི་ཡིག་ཆ་ནང་ཐོན་ཡོད་པའི་ད་ཆོས་ལུགས་སྤྲད་ཡ་ཡིན་ཟེར་ཡ་དེ་ལ་ཆོས་ལུགས་ཀྱི་མིང་ཁ་ཤས་ཅིག་ཡོད་རེད། དེ་ནང་ལོགས་ནས་ད་ཅིག་དཔོན་གནས་ཡིན་ཟེར་དེ་འདྲ། དཔེར་ན་ད་都指挥使ཟེར་ཡ་འདི་ཚོ་མིང་རྒྱལ་ཁབ་ཀྱི་སྐབས་སུ་དངོས་གནས་དྲང་གནས་ཁོ་རང་ཚོ་སྒྲིག་འཛུགས་ནང་ལ་ཁོ་གོ་གནས་ཡིན་པ། འདིའི་སྐོར་ཡང་བོད་པ་ལ་མིང་བཏགས་ནས་དེ་འདྲ་སྤྲད་ཡོད་ཟེར། ཆོས་ལུགས་དེ་འདྲ་སྤྲད་ཡོད་ཟེར་ཡ་དེའི་གི་ངོ་བོ་དེ་ག་འདྲ་ཡིན་པ་དེ་དབྱེ་ཞིབ་བྱས། ད་དོན་ཚན་བདུན་པ་ནང་ལོགས་ནས། ད་མིང་སྲིད་གཞུང་གི་བོད་གཞུང་དམངས་ལ་ཨ་ནི་དངོས་གནས་ཀྱི་ཁྲིམས་ལག་བསྟར་བྱེད་ཡ་གི་ནུས་པ་ཡོད་མེད་དེའི་སྐོར་ལ་དབྱེ་ཞིབ་བྱས། དེ་ནས་ད་དོན་ཚན་བརྒྱད་པ་གི་ཨ་ནི་ད་ག་རེ་ཟེར། འདི་སྤྱིར་བཏང་གི་བམ་པོ་གཉིས་པ་འདི་ཆ་ཚང་ཅིག་བམ་པོ་གཉིས་པ་ནང་ལོགས་ལ་བཀོད་རྒྱུ་གི་ད་མིང་། རྒྱ་ནག་གི་མིང་རྒྱལ་རབས་དང་ད་བོད་ཀྱི་འབྲེལ་བ་སྐོར་གྱི་ཡིག་ཆ་རྒྱུ་ཆ་དེ་ཚོ་མར་ངོ་སྤྲོད་བྱེད་ཡ་དེ་རེད། དེ་ནས་གང་ལ་ད་དེ་རིང་གི་ཅིག་ངོ་སྤྲོད་བྱེད་ཡ་དོན་ཚན་དང་པོ་དེ་ལྟ་བུ་མཚོན་ན། ཨ་ནི་ད་མིང་གི་ད་འདི་མིང་རྒྱལ་རབས་སྐབས་ཀྱི་ད་རྒྱའི་ཡིག་ཚང་དེ་མིང་ཆེན་པོ་གི་ཨ་ནི་ཁྲིམས་དང་ལུགས་སྲོལ་གནད་བསྡུས་ཆེན་མོ་ཟེར་ཡ་ད་དེ་འདྲ་གི་ད་ཡིག་ཚང་ཆེན་པོ་ཅིག་ཡོད་རེད། ཡིག་ཚང་འདི་ལྟ་བུ་མཚོན་ན་ཁོ་མིང་གི་སྐབས་ཀྱི་ཡང་གོང་མ་སོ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 འི་སྐབས་སུ་ཨ་ནི་བྲིས་ནས་ཨ་ནི་ད་དཔེ་ཚོགས་ཀྱི་དང་རྣམ་པ་བྱས་དེ་འདྲ་མ་ཡོད་རྒྱུ་དེ་རེད། དེ་ནས་གང་ལ་དེ་རིང་དོན་ཚན་འདིའི་ནང་གི་ད་མིང་ཆེན་པོ་གི་ཁྲིམས་དང་ལམ་ལུགས་གནད་བསྡུས་ཟེར་ཡ་འདི་གི་དེབ་འདི། ད་མིང་གི་རྒྱལ་པོ། མིང་གི་གོང་མ་ཝན་ལི་ཟེར་ཡ་དེའི་སྐབས་ཀྱི། ཝན་ལི་གི་སྒྲིག་རྒྱུ་གི་དེབ་དེ་རེད། ཝན་ལིའི་སྐབས་སྒྲིག་རྒྱུ་དེབ་དེ་རེད། དེ་ཐག་ཚོད་ན་ད་འདི་གི་ཁུངས་བཙན་རང་བཞིན་དང་། ཡིག་ཆ་འདི་ཁུངས་བཙན་ཡིན་མིན་དང་། འདི་གི་རིན་ཐང་ལ་སོགས་པ། འདི་གི་གོ་གནས་ལ་སོགས་པ་ད་གོང་ནས་ངོ་སྤྲོད་བྱས་ཚར་རེད། དེ་ནས་འདི་ནས་ད་ཡང་ཕྱིར་ངོ་སྤྲོད་བྱེད་མ་དགོས་བྱས། ཨ་ནི་དེ་བྱས། དེ་ནས། ད་དཔེར་ན་མིང་ཆེན་པོའི་ཁྲིམས་དང་ལམ་ལུགས་གནད་བསྡུས་ཟེར་ཡ་དེབ་འདི་ལྟ་བུ་མཚོན་ན་ཁོ་ཡང་རྒྱལ་ཁམས་ལོ་རྒྱུས་ཀྱི་ཁོངས་གཏོགས་ཀྱི་དེ་འདྲ་གི་དེབ་མ་རེད། ཡིན་ན་ད་མིང་གི་ལོ་རྒྱུས་དེབ་ཐེར་ནང་ལོགས་ནས་ཨ་ནི། ད་ཁོ་མར་ཁྲིད་ཡོང་དུས་སྒང་ལ་ཅིག་རྒྱལ་ཁམས་ལོ་རྒྱུས་བྱས། ཨ་ནི་དེ་ལ་ཕྱི་རྒྱལ་བྱས། དེ་ལ་ཨ་ནི་ནུབ་ཡུལ་ལ་སོགས་པ་དེ་འདྲ་གི་ཨ་ནི་རྒྱལ་ཁམས་ལོ་རྒྱུས་དེ་ཡང་ཞིབ་ཚགས་པོ་དེ་འདྲ་ཡིན་ཡོད་དེ་འདྲ་རེད། ད་དེ་རིང་ངོ་སྤྲོད་བྱེད་ཡག་དེབ་འདི་ལྟ་བུ་མཚོན་ན། ད་ཁོ་རང་གི་ད་རེས་གཙོ་བོ་དེ་ཨ་ནི་ད་དེབ་འདི་གི་ག་རེ་ཟེར་དགོས་རེད། གྲུབ་སྟངས། དེབ་འདི་གི་གྲུབ་སྟངས་གི་སྒང་ནས་ཨ་ནི་མ་ད་གཞི་རྩ་གི་གྲུབ་སྟངས་གི་ག་འདྲ་ཅིག་ཡིན་པ་དེ་ངོ་སྤྲོད་བྱེད་དུས་ཡོང་ལ། ད་དཔེར་ན་མིང་ཆེན་པོའི་ཁྲིམས་དང་ལམ་ལུགས་གནད་བསྡུས་ཟེར་ཡ་གི་དེབ་འདི། ཨ་ནི་འདི་དུས་སྐབས་དེ་ཡང་ཝན་ལིའི་སྐབས་ཀྱི་སྒྲིག་རྒྱུ་འདི་ད་འདི་གི་ད་གྲུབ་སྟངས་འདྲ་མོ་ཆི་མོ་ཟིག་རེད་ཟེར་ན། དཔེར་ན་ད་བམ་པོ་དང་པོ་ནས་13བར་དུ་ལི་པུ་ཟེར་ཡ་དེ་རེད། དེ་ནས་14ནས་42བར་དུ་ཧུ་པུ་ཟེར་ཡ་དེ་རེད། དེ་ནས་43ནས་117བར་དུ་ལི་པུ་ཟེར་ཡ་དེ་རེད། དེ་ནས་118ནས་158བར་པིན་པུ་ཟེར་ཡ་དེ་རེད་ད། དེ་ནས་159ནས་180ཐམ་པ་བར་དུ་ཨ་ནི་ཤིན་པུ་ཟེར་ཡ་དེ་རེད། དེ་ནས་181ནས་208བར་དུ་ཀོང་པུ་ཟེར་ཡ་དེ་རེད། ད་209ནས་228བར་དུ་གཞན་དག་ཟེར་ཡ་དེ་རེད། དེ་འདི་སྒང་ལ་ད་འདི་གི་ད་ལྷན་ཁང་འདི་དྲུག་པོ། འདི་དྲུག་པོ་ད་ཅིག་མིང་རྒྱལ་རབས་ཀྱི་སྐབས་ཀྱི་ད་གཞུང་གྲུབ་ཡ་ད་འདི་ཚོ་གྲུབ་ཡོད་རེད། ད་ལྷན་ཁང་ཆེན་པོ་དྲུག་ཟེར་ཡ་འདི་ཆགས་བསྡད་ཡོད་རེད། དེ་འདི་སྒང་ལ་ད་འདིའི་ནང་ལོགས་ནས་ད་མ་ད་རེས་ངོ་སྤྲོད་བྱེད་ཡ་དེ་ དབྱེ་ཞིབ་བྱེད་ཡ་དེ་ཨ་ནི་ཧུ་པུ་ཟེར་ཡ་དེ་རེད། ད་ཧུ་པུ་ཟེར་ཡ་འདི་ལྷན་ཁང་འདི་ད་ཁ་སང་དེ་རིང་ལྟ་བུ་མཚོན་ན་ཅིག་ནང་སྲིད་ལས་ཁུངས་ངོ་བོ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ད་ཁོ་རང་གི་ཅིག་ནང་སྲིད་སྐོར་ལ་དོ་དམ་བྱེད་ཡ་དང་དེའི་འབྲེལ་བ་ཆགས་རྒྱུ་དེ་འདྲ་ཅིག་རེད། དེ་འདི་སྒང་ལ་ད་མིང་ཆེན་པོ་གི་ཨ་ནི་ཁྲིམས་དང་ལམ་ལུགས་ཟེར་ཡ་གི་ཁྲིམས་དང་ལམ་ལུགས་གནད་བསྡུས་ཆེན་མོ་ཟེར་དེ་དང་ཨ་ནི་མིང་གི་ལོ་རྒྱུས་དེབ་ཐེར་ཟེར་ཡ་འདིའི་གི་ནང་ལོགས་ལ་ད་ཧུ་པུ་གི་ལེའུ་དེའི་ནང་ལོགས་ནས་ནི་ད་ཁོ་ནང་སྲིད་དང་འབྲེལ་བ་ཡོད་ཙང་། ཧུ་པུ་ཟེར་ཡ་དེ་ནང་སྲིད་ལས་ཁུངས་འདྲ་བོ་ཡིན་ཙང་། ད་ཁོའི་ནང་ལོགས་ལ་ཨ་ནི་ད་ཅིག་དཔྱ་ཁྲལ་དེ་ཡ་དང་ཞིང་ས་དང་ཨ་ནི་དེ་ག་ནང་བཞིན་དཔྱ་ཁྲལ་ཡོད་སྐོར་དང་དེ་ཚོ་དཔེ་དེ་ད་གསལ་བོ་བྱས་ཡོད་རེད། དེ་འདི་སྒང་ལ་ད་ཁྲལ་དེ་ཡ་དང་དེ་ཚོ་ཞིབ་ཚགས་པོ་བཀོད་ཙང་། ད་དེ་ནང་ལྟ་ཡོང་དུས་སྒང་ལ་ད་ཅིག་ཕྱི་རྒྱལ་དང་ཨ་ནི་མིང་རྒྱལ་ཁབ་ཀྱི་ཁྱབ་ཁོངས་དང་ཨ་ནི་ཕྱི་རྒྱལ་དེ་གསལ་བོ་ཆགས་ཀྱི་རེད་ཟེར། ད་འདིའི་ནང་ལོགས་ལ་ཧུ་པུ་ནང་ན་བཀོད་ཡོད་ནས་བཀོད་ཡོད་ཡ་ཚང་མ་ད་ཅིག་མིང་རྒྱལ་ཁབ་ཁོ་རང་གི་དབང་སྒྱུར་བྱེད་ས་གི་ས་ཁུལ་ཆགས་ཡོད་རེད། དེ་ན་བཀོད་མེད་ན་ད་ཕྱི་རྒྱལ་ཡིན་པ་དེ་ད་རང་བཞིན་གྱི་ཆགས་ཀྱི་ཡོད་ཡ་དེ་འདྲ་རེད། དེ་འདི་སྒང་ལ་ད་དེ་རིང་གི་ལུང་འདྲེན་བྱེད་ཡ་ལུང་འདྲེན་དང་པོ་དེ་ཡོང་ཁུངས་དེ་ད་མིང་ཆེན་པོ་གི་ཁྲིམས་དང་ལམ་ལུགས་གནད་བསྡུས་ཆེན་མོ་ཟེར་ཡ་གི་དེབ་དེའི་གི་ཝན་ལི་གི་སྐབས་ཀྱི་དེ་རེད། ད་འདིའི་གི་དེབ་འདི་ལ་དཔེ་ཚོགས་ནང་བཞིན་ད་ཅིག་མ་ར་གོང་མ་མ་འདྲ་མ་འདྲ་སྐབས་སུ་བཀོད་ཡོད་ཙང་། གོང་མ་གང་གི་སྐབས་ཡིན་ན་དེ་དེབ་གི་མཇུག་དེ་ལ་གོང་མ་གི་མིང་དེ་བྲིས་ཡོད་རེད། ད་ཝན་ལི་ཟེར་དེ་རེད། དེའི་བམ་པོ་14་གི་ནང་ལོགས་ན་ད་14་ནང་ལོགས་གི་ད་ཧུ་པུ་ད་ཧུ་པུ་གི་དང་པོ་ཟེར་ཡ་དེ་རེད། དེའི་དུམ་པ་789་གི་ཤོག་གྲངས་238་ན་ཡོད། ད་དེའི་ནང་ལོགས་ཆི་བྱེད་དགོས་ན་ད་ཧུ་པུ་ཟེར་ཡ་དེ་ཨ་ནི་བྲན་གཡོག་གི་ཨ་ནི་དུད་ཚང་དང་ད་མི་འབོར་ས་ཞིང་ལ་སོགས་པ་ཨ་ནི་ཅིག་དབང་སྒྱུར་བྱེད་ཡ་དང་དེ་ལ་དོ་དམ་བྱེད་མཁན་ཡིན། དེ་ཡིན་པའི་ཆ་ནས་ད་དོན་གྱིས་ཨ་ནི་དབང་སྒྱུར་བྱེད་ས་ཟེར་ན་འདྲ། ད་ཁོ་རང་གི་ཁྱབ་ཁོངས་ན་ཡོད་ཡ་དེ་ད་ཆིང་གི་ལི་སི་13་ཡིན་ཟེར་དེ་འདྲ་ཅིག་བརྗོད་རེད། ད་འདི་ཆིང་ལི་སི་ཟེར་ཡ་འདི་དེ་རེད། ད་ཞིང་ཆེན་གྱི་དོན་དག་འདྲ་བོ་ཆགས་ཀྱི་ཡོད་རེད། ད་འདི་གང་དག་ཡིན་ཟེར་ན་ད་འདི་13་པོ་མ་བཀོད་ཡོད་རེད། ད་ཀྲེ་ཅང་ཅང་ཞི་ཧུ་ཀོང་ཧྥུ་ཅན་ཧྲན་ཏུང་ཧྲན་ཞི་ཧུ་ནན་སན་ཞི་སི་ཁྲོན་ཀོང་ཏུང་ཀོང་ཞི་ཡུན་ནན་ཀུའེ་ཀྲུའུ། ད་འདི་ཚོ་ཡིན་ཟེར། ད་འདིའི་གི་ཞིང་ཆེན་འདི་ཚོ་གི་ས་ཁུལ་འདི་ཚོ་གི་ལོ་རྒྱུས་འཕེལ་རིམ་ལ་སོགས་པ་དེ་ཨ་ནི་འདི་གི་ད་ལི་པུ་གི་དེ་ན་ཡོད་ཟེར་དེ་འདྲ་བྲིས་ཡོད། ད་གང་ལྟར་ཀྱང་འདིའི་ནང་ལོགས་ནས་ད་ནང་སྲིད་ལས་ཁུངས་གི་ཨ་ནི་ད་ཁྱབ་ཁོངས་ད་འདྲ་ཁོ་རང་གི་ཁོངས་འདི་སྒང་ལ་ད་འདི་ད་ཞིང་ཆེན་13་འདི་ཆགས་ཡོད་ཡ་དེ་རེད། དེ་འདི་སྒང་ལ་ད་འདི་ལ་ཡིད་ཆེས་ཀྱི་འདི་སྒང་ལ་འདི་དོན་ད་གང་ལྟར་ཀྱང་མིང་བཙན་རྒྱལ་ཟེར་ན་འདྲ། མིང་རྒྱལ་ཁབ་ཀྱི་བྲན་གཡོག་ད་ཁོ་རང་ཚོ་ཐན་ཤ་ཟེར་ཡ་དེ་ཞུ་བེད་སྤྱོད་བྱེད་དགོས་པ་བྲན་གཡོག་དེ་ལ་དེ་ད་ཞིང་ཆེན་13་འདི་རེད། དེའི་ནང་ལོགས་ལ་བོད་ཚུད་མི་འདུག་ད་ནང་བཞིན་ད་བྲན་གཡོག་ཅིག་མིང་གི་དུད་ཚང་དང་ཨ་ནི་མི་འབོར་དང་ཞིང་ས་སྐོར་དེ་ཨ་ནི་རྗེས་མ་ཨ་ནི་གཞན་ནས་ཨ་ནི་བགྲོ་གླེང་བྱེད་ཀྱི་ཡིན་ཟེར་སོགས། ད་འདི་ནི་ད་ལུང་འདྲེན་གཉིས་པ་དེ་ཡོང་ས་དེ་ད་མིང་ཆེན་པོ་གི་ཁྲིམས་དང་ལམ་ལུགས་གནད་བསྡུས་ཆེན་མོ་ཟེར་དེའི་གི་དེབ་དེ་ཡང་ཡིན་ཡ་དེ་ཝན་ལི་སྐབས་བམ་པོ་15་ནས་16། དེ་ནས་དེའི་ནང་ཧུ་པུ་གི་གཉིས་པ། ད་འདིའི་ནང་ལོགས་ན་ཁོ་རང་ཚོ་ཀྲོའུ་དང་རྫོང་ཟེར། ཀྲོའུ་དང་རྫོང་གི་དང་པོ་དེ་རེད། དེའི་གི་བམ་པོ་789་གི་ཤོག་ངོས་249་གི་ནང་ལོགས་ན་ཨ་ནི་ད་འདི་གོང་དུ་ད་ཀྲོའུ་ཟེར་ཡ། ཀྲོའུ་ཟེར་ཡ་ད་ང་ཚོ་ཤ་ད་ཡིག་རྙིང་ནང་ན་ཆུ་ཟེར་གི་འདུག་ཤ་ཆུ་ཟེར་དེ་ཤ་ཆུ་ཟེར་ཡ་འདྲ་བོ་དེ་འདྲ་བྲིས་ཡོད་ཡ་དེ་རེད། ཀྲོའུ་ཟེར་ཡ་དེ་རེད། ད་ཀྲོའུ་དང་ཨ་ནི་རྫོང་དེ་དང་པོ་རེད་ཟེར། ད་ནི་དང་པོ་དེ་ངོ་སྤྲོད་བྱས་འདུག་དེ་ནས་ངོ་སྤྲོད་བྱས་དུས་སྒང་ལ་ད་གོང་མ་ཧུང་ཝུ་ཁྲི་ལོ་བདུན་པ་གི་སྐབས་སུ་ཨ་ནི་ད་ལྟ་གི་ད་སྲིད་འཛིན་ས་ཁུལ་དེ་ཚོ་ཨ་ནི་འགྱུར་བ་བཏང་ནས་ད་ཀྲེ་ཅང་ལ་སོགས་པ་ཨ་ནི་12། པུ་ཀྲིན་12་དེ་དེ་བསྒྱུར་བ་རེད། དེ་ནས་ཁྲི་ལོ་15་སྐབས་སུ་ཨ་ནི་ཡུན་ནན་ 不真实 ཟེར་ཡ་དེ་ཁ་སྣོན་བྱས་ཡ་རེད། ཡོན་ལུགས་ཁྲི་ལོ་18ཡི་སྐབས་སུ་ཨ་ནི 龟州 དང 交趾 ཟེར་ཡ་དེ་འདྲ་གི་འདི་ད་不真实 གཉིས་ཁ་སྣོན་བྱས་ཡ་རེད། དེ་ནས་宣德 ཁྲི་ལོ་10པ་སྐབས་སུ་ཨ་ནི་ད་ལྟ 交趾 不真实 ཟེར་ཡ་དེ་ཨ་ནི་ཕྱིར་འཐེན་བྱས་ནས་མེད་ཡ་ཟེར་ཡ་རེད། ད་ད་ལྟ་ད་མ་གོ་སྒྲིག་བྱེད་ཡ་དེ་ཡོད་ཡ་དེ་ཨ་ནི 顺天府 应天府 དེ་ནས་ད་འདི་ཚོ 府 府 ཟེར་ཡ་དེ་གཞུང་གི་དེ་གང་དེ་རེད། 府 དེ་ནས་ད་བྱང་གི་ཐད་སྐྱོང་བྱེད་ཡ་དང་ཨ་ནི་ལྷོ་གི་ཐད་སྐྱོང་བྱེད་ས་གི་ས་ཁུལ་དེ་ཚོ་གི་ད་府 དེ་ཚོ་ཡིན་ཟེར། དེ་ལ་ཨ་ནི་མ་ཡོང་དུས་ན་ད་不真实 13 དང་ཨ་ནི་དེ་ཚོ་ལ་དེ་ཚོ་དབང་སྒྱུར་བྱེད་ཡ་གི་州 དང་རྫོང་དང་དེ་ཚོ་རེད་ཟེར། དེ་ཚོ་ད་不真实 ཟེར་ཡ་འདི་ཞིང་ཆེན་གི་རིམ་པ་བྱས། ཨ་ནི་དེའི་འོག་ལ་ད་府 དང་州 དང་县 ད་དེ་རིམ་པ་བྱས་མ་བཀོད་ཡོད་ཡ་གནས་སྟངས་དེ་རེད་ཟེར། དེ་ནས་ད་འདི་土官 ཟེར་ཡ་འདི་ཚོ་ད་土官 ཟེར་ཡ་འདི 议会 ཟེར་ཡ་དེ་རེད། 议会 衙门 ད་ཁོ་རང་ཚོ་议会 གི 衙门 དེ་ཚོ་ཨ་ནི 不真实 དང་不真实 དེ་ཚོ་གི་ཨ་ནི་འོག་ལ་ཡོད་ཡ་དེ་འདྲ་རེད། དེ་འདི་སྒང་ལ་ད་དམག་དང་འབྲེལ་བ་ཡོད་ཡ་དེ་ཚོ་ཨ་ནི 兵部 ཁ་སང་ཨ་ནི་ངོ་སྤྲོད་བྱེད་ཀྱི་ཡོད་རེད། དེ་ད་གང་ལྟར་ཀྱང་དེ་ལུང་འདྲེན་བྱེད་ཡ་ལུང་འདྲེན་འདིའི་ནང་ནས་ད་ད་ལྟ་ལུང་འདྲེན་བྱེད་ཡ་གི་འདིའི་གི་གཤམ་ན་ཨ་ནི་ཤོག་གྲངས་39འི་ནང་ལ་ད་ཨ་ནི་རྒྱལ་ཡོངས་གི་ད་རྒྱལ་ཡོངས་གི་府 州 རྫོང་ད་འདི་ཚོ་གི་མིང་མ་གོ་ཨ་ནི་དེ་རང་ཚོ་གི་དེ་ཚོ་གི་འབྲེལ་བ་ཨ་ནི་སུ་གི་སུ་ལ་དབང་སྒྱུར་བྱས་ཡོད་ན་རིམ་པ་ལ་སོགས་པ་ཚང་མ་ནང་ན་བཀོད་ཡོད་རེད་ཟེར། ད་འདི་རྒྱལ་ཡོངས་གི་ད་ཞིང་ཆེན་13གི་ནང་ལོགས་གི་ཨ་ནི་府 州 རྫོང་ད་县ཟེར་གི་འདུག་ད་འདིའི་རིམ་པ་འདི་ཚོ་ཆ་ཚང་ད་གང་སུ་གི་མངའ་འོག་ག་རེ་ད་府གི་མངའ་འོག་ན་州ག་རེ་ག་རེ་ཡོད་ན་州གི་མངའ་འོག་ན་རྫོང་ག་རེ་ག་རེ་ཡོད་ན་ལ་སོགས་པ་ད་འདི་འདྲ་རིམ་པ་བྱས་ཨ་ནི་ཁོ་རང་ཚོ་གི་ད་ཁོངས་གཏོགས་དེ་ཚོ་གསལ་བོ་ཅིག་ངོ་སྤྲོད་བྱས་འདུག་ཟེར། ད་དེའི་ནང་ལོགས་མ་ཆ་ཚང་ལྟ་ཡོང་དུས་སྒང་ལ་ཨ་ནི་བོད་ཀྱི་ས་ཆ་གཅིག་ཡང་ནང་ཚུད་མི་འདུག་ཟེར། དེ་རེད། དེ་ངོ་དེ་གཅིག་བྱས། ད་མཐའ་མཇུག་གི་འདི་兵部 ར་དེ་ཟེར་ཡ་འདི་ད་རྗེས་ནས་བགྲོ་གླེང་བྱེད་ཡ་དེ་འདྲ་རེད། ད་གང་ལྟར་ཀྱང་གོང་གི་ལུང་འདྲེན་འདི་གཉིས་ལ་ཨ་ནི་ད་བལྟས་ཡོང་དུས་སྒང་ལ་ད་འདི་ཆི་སྟོན་དགོས་གི་ན་ད་མིང་རྒྱལ་ཁབ་སྐབས་སུ་ད་ངོ་མ་ཝེ་ཐེ་ནམ་གྱི་交趾ཟེར་ཡ་དེ་དེ་ནས་དེ་ཨ་ནི་ད་སྲིད་འཛིན་ས་ཁུལ་རིམ་སྲིད་འཛིན་ས་ཁུལ་རིམ་པ་དང་པོ་ཞིང་ཆེན་གྱི་རིམ་པ་ཟེར་ནས་ཨ་ནི་མིང་གི་མངའ་ཁོངས་ལ་ལོངས་ཡོད་ཡ་དང་། རྗེས་ནས་དེ་ཡང་མེད་པར་བཟོས་ཡ། དེ་དང་ཨ་ནི་དེ་གསལ་བོ་བཀོད་ཡོད་པ་དང་། དེ་ནས་ད་ཅིག་ལོ་རྒྱུས་ཁུངས་བཙན་ད་མིང་ཆེན་པོའི་ཁྲིམས་དང་ལམ་ལུགས་གནད་བསྡུས་ཆེན་མོ་ཟེར་ཡ་དེབ་འདི་གི་ཨ་ནི་ད་ལྟ 户部 ནང་ལོགས་ན་ཡང་དེ་གནས་སྟངས་དེ་ཚོ་གསལ་བོ་འཁོད་ཡོད་ཡ། ད་ངོ་མ་དབང་འོག་ལ་དེ་རྗེས་ནས་ད་མིང་གི་དབང་འོག་ནས་ཤོར་སོང་ནས་ཁོ་རང་གི་མུ་མཐུད་དུ་དབང་སྒྱུར་བྱེད་མེད་ཡ་གི་བྱེད་མ་ཐུབ་ཡ་གི་ས་ཆ་དེ་ཚོ་ཡང་ད་ལྟ་བཀོད་ཡོད་གི་ཟེར། དེ་འདྲའི་སྒང་ལ་ད་དེ་དང་མཚུངས་པ་ཅིག་གལ་ཏེ་བོད་ལ་དབང་སྒྱུར་བྱས་མྱོང་ན་ཡང་བར་དུ་ཅིག་འདི་གལ་ཏེ་བོད་དེ་ཤོར་སོང་བ་ཡིན་ན་དེ་འདྲ་གོ་གི་རེད། ཡིན་ན་ད་འདི་དེབ་འདིའི་ནང་ཆ་ཚང་ལྟ་ཡོང་དུས་ལ་བོད་ཀྱི་ས་ཆ་གཅིག་ཡང་ཨ་ནི་ཝེ་ཐེ་ནམ་ལ་སོགས་པ་ད་ཡུ་ནན་གྱི་ས་ཆ་གོ་ཡ་ད་ནང་བཞིན་ཨ་ནི་གོ་མི་འདུག་ཟེར། དེ་ད་ཡེ་ཤུ་གི་ཚད་དུ་དེ་གཅིག་བྱས། ཨོ་ཡ། ད་དེ་ནས་ལུང་འདྲེན་གསུམ་པ་དེ་ད་ཡིག་ཆ་ཡིག་ཚང་གི་ཁུངས་གཅིག་པ་འདྲ་བོ་རེད། མིང་ཆེན་པོའི་ཁྲིམས་དང་ལམ་ལུགས་གནད་བསྡུས་ཆེན་མོ་ཟེར། དེ་གི་万历 གོང་མ་万历 སྐབས་ཀྱི་ཨ་ནི 万部 16པ་གི་ནང་ལོགས་ན་ད 户部 གསུམ་པ་དང་ཨ་ནི་州 དང་རྫོང་གཉིས་པ་ཟེར་ཡ་དེ་གི་ད་དུམ་བརྗོད་བྱ་རེད། དེ་དུམ་པ་789གི་ཤོག་གྲངས་276ནས་279འི་བར་དུ་ཨ་ནི་ཡང་མ་ལུང་འདྲེན་བྱས་འདུག་ད་དེའི་ནང་ལོགས་ནས་དཔེར་ན་ཤོག་གྲངས་276གི་ནང་ལོགས་ན། ད་འདི་འདྲ་གོ་གི། 云南 སོགས་ཨ་ནི་ད་ཁྲིན་ཞོན་པུ་ཁྲིན་སི་སི་ད་ཁོ་རང་ཡུན་ནན་ཞིང་ཆེན་ཟིག་བཏང་བཏང་རེད། ད་ཡུན་ནན་ཞིང་ཆེན་ལ་ཨ་ནི་ཧྥུ་14། ཞོན་ཝེ་སི་བདུན་ཟིག་ད་གང་ལྟར་ཀྱང་ཡུན་ནན་གི་དབང་སྒྱུར་གྱི་ས་གི་ད་ཁོ་ག་རེ་ག་རེ་དབང་སྒྱུར་གྱི་ཡོད་ན། ད་ཧྥུ་ག་ཚོད་ར་དབང་སྒྱུར་གྱི་ཡོད་ན། སི་ག་ཚོད་ར་དབང་སྒྱུར་གྱི་ཡོད་ན། དེ་མ་ངོ་སྤྲོད་བྱེད་ཡ་དེ་རེད། དེ་དཔེ་མཚོན་ཐབས་རེད། ཤོག་གྲངས་279ནང་ལོགས་ན། དཔེར་ན་ད་འབར་མ་གི་ད་དམག་དམངས་ཞོན་ཝེ་སི་ཟེར་ཡ་འདི་རེད། འདི་ཞོན་ཝེ་སི་ཟེར་ཡ་འདི་བོད་ནང་ལོགས་ཀྱི་ཡིག་ཆ་ཁ་ཤས་ཤིག་ནང་ན་དྲིལ་བསྒྲགས་བློན་ཆེན་འདྲ་བོ་དེ་འདྲ་བྲིས་འདུག་དྲིལ་བསྒྲགས་ཀྱི་དཔོན་པོ་ཟེར་ཡ་འདྲ་བོ་དེ་འདྲ་བྲིས་འདུག་ད་གང་ལྟར་ཀྱང་འདི་རྒྱ་གི་གོ་གནས་ཡིན་ཙང་རང་ཆ་བཞག་བྱས་ན་ཡག་ག་འདྲ་བོ་ཅིག་ཚོར་གི་འདུག་དེ་འདི་སྒང་ལ་ད་འདི་ཞོན་ཝེ་སི་ཟེར་ཡ་དེ་རེད། དེ་ནས་ད་ལོ་གི་ཨ་ནི་ད་དམག་དང་དམངས་ཀྱི་ཨ་ནི་ཞོན་ཝེ་སི་དམག་མི་དང་ཨ་ནི་མི་དམངས་ཀྱི་ཞོན་ཝེ་སི་དང་། དེ་ནས་པ་པེ་ཏ་ཏིན་ཟེར་ཡ་འདི་ལ་འདི་གི་ཡང་ཅུ་མིན་ཞོན་ཝེ་སི་ཟེར་ད་དེ་ཚང་མ་མ་བཀོད་ཡོད་རེད། དེ་འདི་སྒང་ལ་ད་བར་ན་འབར་མ་དང་ལོ་ལ་སོགས་པ་ཨ་ནི་པ་པེ་ཏ་ཏིན་ཟེར་ཡ་ད་ས་ཁུལ་འདི་ཚོ་གི་དེ་རེད། ད་འདི་ཐའི་ལན་གི་ཕྱོགས་རེད་འདུག་བ། ད་འདི་ཚོ་ཨ་ནི་ད་ཧུ་པུ་གི་ཀྲུའུ་དང་རྫོང་གི་ཨ་ནི་དེ་འདྲ་གི་ལེའུ་ནང་ལོགས་ལ་ཨ་ནི་ཡུན་ནན་གི་ཁྱབ་ཁོངས་ཡིན་ཡ་དེ་མ་གསལ་བོ་བཀོད་འདུག་ཡིན་ན་ཡང་བོད་ཀྱི་ས་ཆ་གང་ཞིག་ལ་ཡང་དེ་འདྲ་འདི་དང་འདྲ་བའི་ཨ་ནི་དེ་འདྲ་བཀོད་ཡོད་ཡ་གཅིག་ཡང་མི་འདུག་ཟེར། ད་དཔེར་ན་སི་ཁྲོན་གྱི་མངའ་འོག་ན་བོད་ཡོད་ཟེར་ཡ་འདྲ་བོ་ཡིན་ན། ཡུན་ནན་གྱི་མངའ་འོག་ན་བོད་ཡོད་ཡིན་ན། ཧྲན་ཞི་གི་ཞིང་ཆེན་ཧྲན་ཞི་གི་མངའ་འོག་ལ་ཨ་ནི་བོད་ཡོད་ཟེར་ཡ་འདྲ་བོ་དེ་འདྲ་གཅིག་ཡང་བཀོད་ཡོད་མ་རེད། ད་བོད་ཀྱི་མིང་གཅིག་ཐོན་ཡོད་མ་རེད་ཟེར་དེ་རེད། དེ་ནས་ལུང་འདྲེན་བཞི་བ་དེ། ད་མིང་གི་ལོ་རྒྱུས་ལྟ་ཚུལ་ཟེར་ཡ་ཁུངས་དེ་ནས་ཡང་རྒྱུ་རེད། དེ་གི་བམ་པོ་72གི་ཨ་ནི་ཅ་དཔོན་གནས་ཟེར་ཡ་དེ། ད་འདི་དཔོན་གནས་ཟེར་ཡ་དེ་རེད། ད་དཔོན་རིགས་དེ་ཚོ་གི་གནས་སྟངས་བཤད་དགོས་ར་གོ་རིམ་དང་ནི་ཁོ་རང་ཚོ་གནས་རིམ་བཤད་དགོས་ནི་དེ་འདྲ་གི་ད་ལེ་ཚན་དང་པོ་དེའི་ནང་ལོགས་ན་ཨ་ནི་འདི་གི་ད་དེ། པར་གཞི་དེ་ཀྲུང་ཧྭ་དཔེ་ཁང་གི་སྤྱི་ལོ་1974ལོའི་པར་སྐྲུན་བྱེད་རྒྱུ་དེ་གི་ཤོག་གྲངས་1739དང་1745དེའི་ནང་ལོགས་ཀྱི་བརྗོད་བྱ་ཅིག་རེད། དེ་ཡང་དེའི་ནང་ལ་ཆེད་བྱེད་དགོས་ན་ཧུ་པུ་ཟེར་ཡ་དེ་ད་ནང་སྲིད་ལས་ཁུངས་ཟེར་ཡ་དེ། དེ་ལ་ཨ་ནི་ཧྲང་ཧྲུའུ་མི་གཅིག་ཡོད་ཟེར། ད་འདི་གོ་གནས་རེད། ཧྲང་ཧྲུའུ་མི་གཅིག་ཡོད་ཟེར། ཨ་ནི་ད་དེ་ནས་མང་ཚོགས་ཀྱི་དེ་ཚོ་བསྡུས་བཞག་དེ་ནས་ད་མ་ཀྲེ་ཅང་ཅང་ཞི་ཀོང་ཧུ་ཧུ་ཀོང་ཧྲན་ཞི་ཀོང་ཏུང་ཧྲན་ཏུང་ཧྥུ་ཅན་ཅང་ཧི་ནན་ཧྲན་ཞི་སི་ཁྲོན་ཀོང་ཞི་ཀུའེ་ཀྲིག་ཡུན་ནན། ད་འདི་ག་རེ་ཟེར། ཆིན་ལི་13ཡིན་ཟེར་དེ་འདྲ་བྱས་བཞག་དེ་ནས་དེ་མ་ཚད་ད་ཧྲང་ཧྲུའུ་གིས་ཨ་ནི་ཁོ་རང་གི་ད་དབང་སྒྱུར་གྱི་ཡ་དང་ཁོ་རང་གི་ལས་འགན་དེ་ཨ་ནི་གནམ་འོག་གི་དུད་ཚང་མི་འབོར་ཞིང་ས་གི་ཁྲལ་གི་ཨ་ནི་དེ་གི་དབང་སྒྱུར་གྱི་ཡ་དང་དེ་གི་སྐོར་དེ་ཐོག་ཐོན་བྱེད་ཀྱི་ཡོད་རེད། ཐོན་པའི་སྐབས་ཨ་ནི་ད་ཅིག་ག་རེ་ཟེར་དགོས་རེད། ཐོན་ཐོ་དང་དེ་ནས་ཁྲལ་དང་། དེ་ཚོ་ཨ་ནི་བསྡུ་གི་ཡོད་རེད། ཆ་ཁྲལ་དེ་ཚོ་བསྡུ་གི་ཡོད་རེད། དེ་བསྡུ་ས་གི་ད་བསྡུ་ཡུལ་ཟེར་གོ་ནི་རེད། དེ་ལ་ཨ་ནི་སི་13ཡོད་ཟེར། ད་འདི་ཁོ་སྡེ་ཚན་འདྲ་བོ་རེད། 13ཡོད་ཟེར་ས་ནི། དེ་ནས་ཚང་མ་ཨ་ནི་ད་ཅིག་ལས་དོན་དེ་ཚོ་སྒྲུབ་གི་ཡོད་ཡ་དང་། དེ་རྗེས་ཨ་ནི་གོང་མ་ཡུང་ལིག་ཁྲི་ལོ་18སྐབས་སུ་ཨ་ནི་ཡུན་ནན་དང་ཀུའེ་ཀྲིག་ཅའོ་ཀྲི་སིན་ཨ་ནི་དེ་གསར་དུ་བཙུགས་ཡ་ཡིན་ཟེར། ད་དེ་གོང་གི་ལུང་འདྲེན་དང་གཅིག་པ་རེད། ཞུན་ཏུའུ་ཁྲི་ལོ་10པ་གི་སྐབས་སུ་ཨ་ནི་ད་ལྟ་ཅའོ་ཀྲི་ཟེར་ཡ་ཅའོ་ཀྲི་སི་ཟེར་ཡ་དེ་ཨ་ནི་དེ་བྱས་ཡ་ཡིན་ཟེར། ད་མེད་པར་བཟོས་ཡ་ཡིན་ཟེར། ཕྱིར་འཐེན་བྱས་ཡ་ཡིན་ཟེར། མེད་པར་བཟོས་ཡ་ཡིན་ཟེར། དེ་ནི་རྐྱེན་གྱིས་ད་13སི་ཟེར་ཡ་དེ་ད་ཞིང་ཆེན་13ཆགས་ཡོད་རེད་ཟེར། དེ་སྔོན་ན་14རེད་ཟེར། གཅིག་མེད་པར་བཟོས། ཅའོ་ཀྲི་དེ་མེད་པར་བཟོས་ཟེར་དང་ད་13ཆགས་རེད་ཟེར། དེ་བྱེད་ཀྱི་འདུག་དེ་འདི་ག་ལ་ད་འདི་ལ་ཡེ་ཤུ་ཅིག་བྱེད་དུས་སྒང་ལ། ད་དེ་འདྲ་ཞིག་གི་དོན་ད་འདིའི་ནང་ལོགས་ནས་མིང་གི་ལོ་རྒྱུས་དེབ་ཐེར་ནང་ལོགས་ནས་ནི་ད་དེ་སྔོན་ཨ་ནི་མིང་གི་ཁྱབ་མངའ་ཁོངས་ཡིན་པ་དཔེར་ན་ད་ཅའོ་ཀྲི་ཟེར་ཡ་འདི་ཨ་ནི་ལ་སོགས་པ་ད་ངོ་མ་ཡིན་པ་རྗེས་ནས་མིན་པ་ཆགས་པ་དེ་ཚོ་ཡང་གསལ་བོ་ཅིག་བཀོད་འདུག་ཟེར། དེ་འདིའི་སྒང་ལ་ཨ་ནི་ད་བོད་ཀྱི་སྐོར་ལ་དེ་འདྲ་རྩ་བ་ནས་བཀོད་མི་འདུག་ཟེར། དེ་གོང་གི་ད་མིང་ཆེན་པོ་གི་ཁྲིམས་དང་ལམ་ལུགས་གནད་བསྡུས་ཆེན་མོ་ཟེར་དེབ་ཡིག་ཚང་དེ་དང་གཅིག་པ་རེད་ཟེར། དེ་གཅིག་བཤད་ཀྱི་འདུག་ད་རེས་ངོ་སྤྲོད་བྱེད་ཡ་དེ་ཚང་མ་ཡིག་ཚང་ནང་གི་ལུང་འདྲེན་རྐྱང་རྐྱང་འདི་ད་ཉན་མཁན་དེ་ཚོ་དེ་ཚོ་ཉོ་ཐུང་ར་བོ་ད་ཆགས་ཡོད་ཀྱི་རེད། ད་དགོངས་འགལ་མེད་པའི་ཆེད་ད་འདི་མ་ཐག་ཡང་དོ་སྣང་བྱེད་མཁན་དེ་ཚོ་ཕན་ཡ་ཅིག་ཕན་གི་རེད་ཟེར་ནས་ཨ་ནི་འདི་ནས་མར་ད་མུ་མཐུད་དུ་ངོ་སྤྲོད་བྱེད་ཆོག་ཅེས། ད་དོན་ཚན་གཉིས་པ་དེ་ད་གི་ད་ཡིག་ཚང་གཅིག་པ་རེད། དེའི་ནང་ལོགས་ཀྱི་ཡང་ད་ལྟ་ཧུ་པོ་ད་ནང་སྲིད་ལས་ཁུངས་ཀྱི་སྐོར་སྐྱོད་དེའི་ནང་ལོགས་ནས་ད་གཙོ་བོ་དེ་མིང་རྒྱལ་ཁབ་ཁོ་རང་གི་ད་དེ་རེད། ཞིང་ཁྲལ། ད་ཞིང་ཁ་ནས་ཁྲལ་བསྡུ་ཡག་དེའི་སྐོར་རེད། ད་ཞིང་ཁ་གི་ཁྲལ་བསྡུ་དུས་སྒང་ལ་ཨ་ནི་ད་དེའི་སྐོར་ལ་ཡང་གནས་ཚུལ་མང་པོ་ཅིག་བྲིས་ཡོད་ཙང་དེའི་ནང་ལོགས་གོ་རྒྱུ་གི་བརྗོད་བྱ་དེ་མ་ལྟ་ཡོང་དུས་སྒང་ལ་ཡང་བོད་དེ་ཨ་ནི་མིང་རྒྱལ་ཁབ་ཀྱི་ཆ་ཤས་མ་རེད་ཟེར་དེ་རེད། དེ་ནས་སྒང་ལ་ད་འདིའི་གི་ཁུངས་ཡོང་ས་དེ་གཅིག་པ་རེད། མིང་ཆེན་པོའི་ཁྲིམས་དང་ལམ་ལུགས་གནད་བསྡུས་ཆེན་མོ་ཟེར་ཡ་དེ་ཡིག་ཚང་དེ་ཅིག་དེ་ད་ཝན་ལིའི་སྐབས་ཀྱི་ཨ་ནི་ཡིག་ཚང་དེ་རེད། དེ་འདི་སྒང་ལ་འདི་ལ་ཨ་ནི་འདི་གི་བམ་པོ་17པ་གི་ད་ཧུ་པོ་ཟེར་ཡ་དེ་གི་བཞི་པ་ད་ས་ཞིང་ཟེར་ཡ་དེ་དེ་ནང་འཁོད་འདུག་དེ་གི་བདུན་པ་789གི་ཤོག་གྲངས་282དང་283གི་ནང་ནས་ཨ་ནི་ལུང་འདྲེན་བྱེད་རྒྱུ་དེ་འདྲ་ཅིག་རེད་ཟེར། ད་ཤོག་གྲངས་282གི་ནང་ན་ཆི་གོ་གི་ན་ད་ས་ཞིང་ད་ཞིང་ཁ་ས་ཞིང་གི་སྐབས་དེ་ད་རྒྱལ་ཁབ་ཐོག་མ་བཙུགས་པའི་སྐབས་དེ་ནས་ད་བར་དུ་ནི་ད་ཐོ་གཞུང་ལ་བཀོད་པ་ཨ་ནི་ཐོ་གཞུང་ལ་ས་ཞིང་དེ་ཚོ་ཐོ་གཞུང་ལ་བཀོད་ནས་ཨ་ནི་རྗེས་མ་ད་ཡ་ལ་ཨ་ནི་གཉེར་ཡོད་རེད་ཟེར། དེ་ནས་ད་གོང་མ་ཧུང་ཝུ་ཁྲི་ལོ་26གི་ཨ་ནི་པུ་ཀྲེན། ད་འདི་ཞིང་ཆེན་12ཟེར་གི་ར་པུ་ཀྲེན་12ཟེར་གི་འདུག་དེ་འདི་དང་ཨ་ནི་ཐད་སྐྱོང་གི་ཨ་ནི་ཧྥུ་དང་ཀྲུའུ་ཟེར་ཡ་དེ་ཚོ་གི་ས་ཞིང་ཁྱོན་བསྡོམས་པས་ད་ས་ཞིང་འདི་གྲངས་ཀ་གཅིག་འདུག་ས་ཞིང་། ས་ཞིང་ས་ཡ་8དང་འབུམ་5་ལྷག་ཡོད་ཡ། ཨ་ནི་ཡོད་ཡ། ད་འདི་གྲངས་ཀ་འདི་དཔེ་ཞིབ་ཚགས་རེད་ས། ས་ཡ་8དང་འབུམ་5་ཁྲི་མེད་7623་མུའུ་འདི་དང་། འདི་ཆིན་རེད་ཤག་འདི་ཆིན་ད་ང་ཚོ་ས་ཞིང་གི་ཚད་གཞི་ཅིག་ཡོད། མུའུ་ཆིན་མུའུ་ཟེར་ཡ། ཆིན་དང་ཨ་ནི་ཆིན་འདི་འདྲ་ཅིག་དང་ཨ་ནི་མུའུ་68ཡོད་རེད། ད་འདི་དཔེ་དེ་ད་མིང་གི་ཞིང་ཆེན་12དང་ཨ་ནི་ཐད་སྐྱོང་གི་ཧྥུ་དང་ཀྲུའུ་གི་ད་ས་ཞིང་ཞིང་ཁ་འདེབས་ཡ་གི་ས་དེ་ཚོ་ཁྱོན་བསྡོམས་ཨ་ནི་ད་ས་ཡ་8དང་འདི་ན་གྲངས་ཀ་གསལ་བོ་འདུག་ས་ཡ་8དང་འབུམ་5་ཁྲི་མེད་7623་ཆིན་འདི་འདྲ་ཅིག་དང་དེ་ནས་མུའུ་68། ད་འདི་ལྷག་མ་དེ་མུའུ་བྱས་ན་མུའུ་68། ད་བསྡོམས་པས་འདི་མོ་ས་ཞིང་འདི་མོ་ཚོ་ཡོད་ཟེར། དེ་ཟེར་གོ། ད་དེ་ནང་ལོགས་ནས་ད་ཀྲེ་ཅང་པུ་ཀྲེན་སི་ད་ཀྲེ་ཅང་ཞིང་ཆེན་གི་ས་ཞིང་ལ་ཨ་ནི་འདི་ནས་མུའུ་ཆིན་ག་ཚོད་ཅིག་འདུག་ན། འབུམ་5་ར་17851དང་ཨ་ནི་མུའུ་51འདུག་ཟེར། ད་འདི་འདྲ་ཅིག་གང་ལྟར་ཀྱང་ད་ཡིག་ཚང་འདིའི་ནང་ལ་འདི་འདྲ་བྱས་ནས་ཨ་ནི་ཞིང་ཆེན་སོ་སོ་གི་ད་མིང་རྒྱལ་ཁབ་ཀྱི་རྒྱལ་ཡོངས་ཀྱི་ས་ཞིང་དང་ད་ག་ནང་བཞིན་དེ་ནས་ད་ཞིང་ཆེན་སོ་སོ་གི་ས་ཞིང་དེ་འདི་འདྲ་འདི་འདྲ་བཀོད་ནས་ཨ་ནི་ད་ཞིང་ཆེན་11་གཞན་ནས་ཞིང་ཆེན་11གི་དེ་མར་བསྡུས་བཞག་རེད། ད་དེའི་གི་བཀོད་སྟངས་དེ་ཚོ་གཅིག་པ་གཅིག་རྐྱང་རེད། ད་ས་ཞིང་ག་ཚོད་ཅིག་ན་དེ་བཀོད། ད་དེའི་ནང་ལོགས་ན། ད་ཅང་ཞི། པེ་ཕིང་། ཧུའུ་ཀོང་། ཧྥུ་ཅན། ཧྲན་ཏུང་། ཧྲན་ཞི། ཧུ་ནན། ཧྲན་ཞི། སི་ཁྲོན། ཀོང་ཏུང་། ཀོང་ཞི། དེ་ཚོ་ལ་དཔེ་དེ་ད་ཞིང་ཁ་གི་ས་ཞིང་གི་ཆེ་ཆུང་དེ་ཚོ་དཔེ་དེ་ཞིབ་ཚགས་པོ་དེ་འདྲ་གྲངས་ཀ་གོང་ནས་དཔེ་མཚོན་དུ་བཀོད་པ་ནང་བཞིན་གྲངས་ཀ་དེ་འདྲ་བཀོད་ཡོད་པ་དང་། ན་ཡུན་ནན་གི་ས་ཞིང་དེ་ཨ་ནི་དེབ་འདིའི་སྐབས་སུ་ཨ་ནི་ལུང་འདྲེན་འདིའི་སྐབས་སུ་ཨ་ནི་ས་ཞིང་གི་གྲངས་འབོར་དེ་ཞིབ་ཚགས་བཀོད་མི་འདུག་ཟེར་དེ་འདྲ་ཅིག་བཀོད་འདུག་དེ་འདི་སྒང་ལ་ད། ད་གོང་གི་ལུང་འདྲེན་འདིའི་གི་རྗེས་ལ་ དེ་མུ་མཐུད་དུ་ད་གོང་མ་ཧུང་ཀྲི་ཁྲི་ལོ་15་དང་། དེ་ནས་ཝན་ལི་ཁྲི་ལོ་6་པ་ལ་སོགས་པ་འདི་ཚོ་ད་བཀོད་སྟངས་གཅིག་པ་གཅིག་རྐྱང་བྱས་མར་རིམ་པ་བྱས་ནས་ད་མར་བཀོད་ཡོད་དེ་འདྲ་རེད། ད་འདི་ས་ཞིང་སྐོར་རིགས་ལ། ད་འདི་ནི་མིང་རྒྱལ་ཡོངས་ཀྱི་ས་ཞིང་གི་གྲངས་འབོར་ནང་ལོགས་ལ་ཨ་ནི་ཞིང་ཆེན་12་མ་གཏོགས་ཡོད་མ་རེད། ཨ་ནི་ཞིང་ཆེན་སོ་སོ་གི་ས་ཞིང་དེ་མར་བཀོད་ཡོང་དུས་སྒང་ལ་དེའི་ནང་ལ་ད་བོད་པ་མེད་ཡ་དེ་དོན་དག་གཅིག་རེད། ད་གསལ་བོ་གཅིག་ཆགས་ཡ་དེ་རེད། ད་འདི་ནི་ལུང་འདྲེན་དྲུག་པ་དེ་ཡིག་ཚང་གི་ཁུངས་གཅིག་པ་རེད། ད་མིང་ཆེན་པོའི་ཁྲིམས་དང་ལམ་ལུགས་གནས་བདེ་ཆེན་མོ་ཟེར་ཡ་དེ་གི་ཝན་ལིའི་བཀའ་བཀོད་དེ་རེད། དེ་ནས་སྒང་ལ་ད་འདི་ལ་བམ་པོ་17། དེ་ནས་འདི་户部བཞི་བ། དེ་ནས་ས་ཞིང་གི་སྐོར་རེད། ཞིང་ས་དེ་ནི་ས་ཞིང་དེའི་སྐོར་རེད། དེ་ནས་བདུན་པ་789་ཤོག་གྲངས་286་ནས་287་གི་བར་དུ་ལུང་འདྲེན་ཅིག་རེད། དེ་འདི་སྒང་ལ་ད་འདིའི་ནང་ལོགས་ལ་ཝན་ལི་ཁྲི་ལོ་6་པ་གི་སྐབས་སུ། ད་部镇司是13་ཟེར། 13部镇司ཟེར་ཡ་འདི་ད་ཞིང་ཆེན། ད་ང་ཚོ་གོ་དེ་ཡ་ལ་ད་ཞིང་ཆེན་ན་དེ་འདུག་ཞིང་ཆེན་13། དེའི་སྒང་ལ་ཨ་ནི་ཐད་སྐྱོང་གི་དྲུག་府དང་དྲུག་ད་དེ་ཚོ་ལ་དངོས་ཡོད་ཀྱི་ས་ཞིང་ཁྱོན་བསྡོམས་པའི་ས་ཞིང་ས་ཡ་བདུན་དང་འབུམ་མེད་ཆིག་ཁྲི་སུམ་སྟོང་དགུ་བརྒྱ་བདུན་ཅུ་དོན་དྲུག་ཆིང་འདི་འདྲ་ཅིག་དང་། ཨ་ནི་དེ་ནས་ད་མུའུ་28། ད་བསྡོམས་པའི་ཆིང་གི་གྲངས་འབོར། དེ་ནས་ཨ་ནི་ད་དེ་གི་མགོ་གི་སི་མ་འདྲ་བོ་ད་དེ་རེད། མུའུ་28། ད་གང་ལྟར་ས་ཞིང་ཁྱོན་ཡོངས་ཀྱི་ཆེ་ཆུང་དེ་མོ་ཟིག་རེད། དེ་ནང་ལོགས་ནས་ཀྲེ་ཅང་གི་ས་ཞིང་ལ་ཨ་ནི་ད་ཆིང་ འབུམ་བཞི་ར་ཆིག་སྟོང་ཁྲི་མེད་ཆིག་སྟོང་ཆིག་བརྒྱ་ལྔ་བཅུ་ང་གཅིག་དང་མུའུ་27་ཡོད། 27། དེ་ནས་ཧྥུན་གཅིག་ལི་གཅིག་ཟེར། འདི་འདྲ་ཞིབ་ཚགས་པོ་བཀོད་ཡོད་རེད། ས་ཞིང་གི་ཆེ་ཆུང་དེ་དཔེ་དེ་ད་ཆིང་། དེ་ནས་མུའུ། དེ་ནས་ཧྥུན། དེ་ནས་ལི་ལ་སོགས་པ་ཨ་ནི་དེ་འདྲ་ཞིབ་ཚགས་པོ་མར་བཀོད་ཡོད་ཡ། དེ་རེད། དེ་འདྲའི་སྒང་ལ་ད་འདིའི་གི་ལུང་འདྲེན་འདིའི་གི་རྗེས་གཤམ་དུ་ད་ཞིང་ཆེན་13་部镇司 11་གི་དེ་མར་དཔེ་དེ་ཞིབ་ཚགས་པོ་འདི་ག་འདི་འདྲ་ཅིག་བཀོད་ཡོད་རེད། དེ་རེད། དེ་ནས་ད་གོང་གི་ལུང་འདྲེན་དེའི་ནང་ན་ཡུན་ནན་部镇司 ཡུན་ནན་ཞིང་ཆེན་གྱི་ས་ཞིང་གི་སྐོར་དེ་མེད་ཟེར་བྲིས་འདུག་ད་འདིའི་ནང་ལུང་འདྲེན་འདིའི་ནང་ལོགས་ལ་ཨ་ནི་ཡུན་ནན་ཞིང་ཆེན་གྱི་དེ་ཡང་བྲིས་འདུག་ཨ་ནི་ཡུན་ནན་ཞིང་ཆེན་ལ་ས་ཞིང་ཆིང་ཁྲི་གཅིག་ར་བདུན་བརྒྱ། ཁྲི་གཅིག་ར་བདུན་སྟོང་དགུ་བརྒྱ་དགུ་བཅུ་གོ་གསུམ་དང་མུའུ་58་དང་ནང་ཧྥུན་བརྒྱད་ཡོད། ཨ་ནི་དེ་འདྲ་ས་ཞིང་དང་ས་ཞིང་དེ་ཞིབ་ཚགས་པོ་བཀོད་འདུག་དེ་ནས་ཀུའེ་ཀྲིག་དེ་ནས་ཀུའེ་ཀྲིག་གི་ནང་ལོགས་ཀྱི་ཨ་ནི་ཧྥུ་དང་། དེ་ནས་ཀུའེ་ཀྲིག་གི་ད་ཞང་ཝེ་སི་ཟེར་ཡ། དེ་ནས་ད་ཀུའེ་དབྱང་ཧྥུ་ཟེར་ཡ། ད་གང་ལྟར་ཀྱང་དེའི་ནང་ལོགས་ཀྱི་ས་ཆ་དེ་ཚོ་གི་ཨ་ནི་ས་ཞིང་ལ་ད་ཁོ་མིང་རེ་རེ་ཐོན་ནས། ཨ་ནི་དེའི་ས་ཞིང་ལ་ཨ་ནི་ད་ཆིང་5166་དང་མུའུ་86་དང་ཧྥུན་གསུམ་ཟེར་དེ་འདྲ། ད་གང་ལྟར་ཀྱང་ཞིང་ཆེན་སོ་སོ་ཀུའེ་ཀྲིག་ལ་སོགས་པ་འདི་ཚོ་གི་ཞིང་ས་དེ་གསལ་བོ་དེ་འདྲ་བཀོད་ཡོད་རེད་ཟེར། དེ་འདྲའི་སྒང་ལ་ད་ལུང་འདྲེན་ལྔ་བ་གི། ད་ལུང་འདྲེན་ཁོང་ནས་ལུང་འདྲེན་ལྔ་བ་ནང་ནས་བཤད་ཡ་ནང་བཞིན་ཧོང་ཝུ་ཁྲི་ལོ་26་གི་སྐབས་སུ་ཡུན་ནན་གི་ས་ཞིང་གི་ཡིག་ཆ་མེད་ཟེར་དེ་འདྲ་བྲིས་ཡོད་རེད། ད་ཡིན་ན་ཡང་རྒྱུ་མཚན་ག་རེ་ཅིག་ཡོད་པ་མ་རེད་ཟེར་ན། ད་སྐབས་དེར་ད་ཚོ། ཡིག་ཆ་ནང་ལོགས་ལ་ནི་ངོ་མ་ནི་བཀོད་མི་འདུག་ཟེར་དེ་འདྲ་བྲིས་ཡོད་རེད། དེ་ནས་ད་ག་ནང་བཞིན་སྐབས་དེ་ལ་ནི་ཀུའེ་ཀྲིག་གི། ཀུའེ་ཀྲིག་ཞིང་ཆེན་ན་འདྲ་部镇司དེ་ད་ལྟ་བཙུགས་ཡོད་མ་རེད་ཟེར་དེ་རེད། ད་འདི་ནས་ལུང་འདྲེན་དྲུག་པ་ནང་ལོགས་ནས་ད་གསལ་བོ་ཆགས་ཡ་དེ། ཨ་ནི་ཝན་ལི་ཁྲི་ལོ་དྲུག་པ་གི་སྐབས་སུ་ཨ་ནི་ཡུན་ནན་དང་ཀུའེ་ཀྲིག་གི་ད་ས་ཞིང་དེ་ཚོ་ཨ་ནི་ས་ཞིང་གི་གྲངས་འབོར་དེ་ཚོ་ཞིབ་ཚགས་པོ་ཨ་ནི་བཀོད་ཡོད་པ་དེ་རེད། དེ་ནས་ད་ཡིན་ན་ཡང་བོད་ཀྱི་ས་ཁུལ། བོད་ཀྱི་ས་ཆ་གི་ཨ་ནི་གནས་ཚུལ་གཅིག་ཡང་བཀོད་ཡོད་མ་རེད། ཡིག་འབྲུ་གཅིག་གི་བོད་ཀྱི་ས་ཆ་ཚོ་བླངས་ཡོད་མ་རེད། དེ་འདྲའི་སྒང་ལ་ད་འདི་ནས་གསལ་བོ་ཆགས་ཡ་དེ་ཨ་ནི་མིང་གི་གནམ་འོག་ལ་གནམ་འོག་གི་ཨ་ནི་ས་ཞིང་། ཞིང་ས་དེ་ཚོའི་ཐོ་གཞུང་དེ་མར་བཀོད་ཡོང་དུས་སྒང་ལ་བོད་དེ་ནང་ཚུད་མི་འདུག་ཟེར། ད་དེ་ཁོ་རང་གི་མར་འགྲེལ་བཤད་བྱེད་ཡ་དེ་རེད་ཤག་ ཨ་ཡ་ད་དེ་ནས་ད་མུ་མཐུད་དུ་ཨ་ནི་ཚན་པ་འདིའི་ནང་ལོགས་ངོ་སྤྲོད་བྱེད་ཡ་དེ་དེ་རེད། ད་མིང་ཆེན་པོ་ཁྲིམས་དང་ལམ་ལུགས་གནད་བསྡུས་ཆེན་མོ་ཟེར་ཡ་གི་དེབ་འདིའི་ནང་ལོགས་ནས་ཨ་ནི་འདིའི་གི་ད་户部གི་ནང་ལོགས་ནས་ཨ་ནི་ད་དེ་ངོ་སྤྲོད་བྱེད། ད་མི་འབོར་དང་དུད་ཚང་དང་མི་འབོར་ངོ་སྤྲོད་བྱེད་དུས་སྒང་ལ་ཡང་ད་གསལ་བོ་ཆགས་ཡ་དེ་ཨ་ནི་བོད་མི་མང་དེ་ཨ་ནི་མིང་རྒྱལ་ཁབ་ཀྱི་འབངས་མི་སེར་མ་ཡིན་པ་དེ་ར་སྤྲོད་བྱེད་ཡ་དེ་རེད། ད་དེ་ལྟ་བུ་མཚོན་ན་འདིའི་གི་ལུང་འདྲེན་བདུན་པ་དེ་ཆགས་པ་རེད། ལུང་འདྲེན་བདུན་པ་འདི་ཡོང་ས་དེ་ཡིག་ཚང་དེ་གཅིག་པ་རེད། མིང་ཆེན་པོའི་ཁྲིམས་དང་ལམ་ལུགས་གནད་བསྡུས་ཆེན་མོ་ཟེར་ཡ་དེ་ཝན་ལི་གི་སྐབས་ཀྱི་དེ་རེད། ཝན་པོ་19པ་ད་户部དྲུག་པ་དང་ད་དེའི་གི་དུད་ཚང་དང་མི་འབོར་དང་པོ་ཟེར་ཡ་དེ་དེ་ནང་ལོགས་ཡོད་རེད། ད་འདི་དེབ་ཀྱི་དུམ་པ་789། འདི་དེབ་ཡོད་ནི་ཚོས་གཟིགས་དང་། འདི་ཐའེ་ཝན་ནས་པར་སྐྲུན་བྱེད་རྒྱུ་དེབ་ཡོད་ནི་ཚོས་གཟིགས་དང་། འདིའི་གི་ཤོག་གྲངས་དེ་332ནས་331ཟེར་ཡ་ད་འདི་ནོར་རེད་ཤག་འདི་རྗེས་ནས་ཞུ་དག་བྱས་ཡོད། འདི་322ནས་330ཐམ་པ་ཟེར་ན་ད་ཏག་ཏག་དེ་རེད། འདི་དེབ་ཡོད་ནི་ཚོས་འདི་བཟོ་བཅོས་བྱེད་དགོས་ནོ། འདི་ཤོག་གྲངས་322ནས་ཤོག་གྲངས་330ཐམ་པ་ཟེར་ཡ་དེ་རེད། དེ་ནས་མར་ཡོང་ན་མཆན་གི་ནང་ལོགས་ན་བསྡོམས་པས་པར་ར་རྒྱག་རྒྱུ་གི་ཤོག་ངོས་ཟེར་ཡ་འདི་བསྡོམས་པས་བརྒྱད་ཟེར་ཡ་ཅིག་བྲིས་འདུག་འདི་བཟོ་བཅོས་བྱས་འདི་དགུ་ཡིན་པ་བྱས། དེ་ནས་སྐུ་བཙན་གི་ཤོག་ངོས་ཤོག་ལྷེ་16ཟེར་ཡ་འདི་18ར་བསྒྱུར་རོགས་གནང་། ད་འདི་ཚོ་གཞི་ནས་ཞུ་དག་བྱེད་རྒྱུ། རྩོམ་པ་པོ་ང་གཉིས་ཕར་གྲོས་མོལ་བྱས་ནས་གཞི་ནས་ཞུ་དག་བྱས་ནས། PDF ཡོད་ནོ་ཚོ་ཡིན་ན་PDF གི་དེ་ནང་ལོགས་ནས་འདི་བཟོ་བཅོས་བརྒྱབ་ཚར་རེད། ཞུ་དག་བྱས་ཚར་རེད། ད་པར་དཔེ་ཆ་ཞིག་ཤོག་གུ་སྒང་ལ་པར་རྒྱུ་འདི་སྔོན་ན་པར་སྐྲུན་བྱེད་རྒྱུ་ཡིན་ཙང་རྗེས་ནས་ཡང་ཞུ་དག་ཁ་ཤས་ཅིག་བྱས་ཡོད་རེད། དེ་ད་རིམ་བཞིན་མར་ཞུ་དག་བྱེད་ཆོག་བྱས་ནས་དེ་དེབ་ཡོད་ནི་ཚོས་འདི་ཤོག་ངོས་ར་དེ་ཚོ་བཟོ་བཅོས་རྒྱག་རོགས་གནང་ཞེས། ད་འདིའི་ནང་ལོགས་ནས་ཨ་ནི་སྐབས་དེའི་གི་ད་མིང་གི་དུས་སྐབས་གསུམ་གི་ཨ་ནི་ས་ཁུལ་སོ་སོ་གི་ད་མི་འབོར་མི་མང་གི་གནས་སྟངས་དེ་གནས་ཚུལ་དེ་བཀོད་ཡོད་ཡ་དེ་རེད། ད་འདི་ནས་དཔེར་ན་ཁོ་རང་གི་ལུང་འདྲེན་བྱེད་རྒྱུ་དེ་དཔེ་མཚོན་དུ་མར་བཀོད་ཡ་དེ་ལྟ་བུ་མཚོན་ན་འདི་འདྲ་ཞིག་གི་འདུག་ད་རྒྱལ་ཁབ་བཙུགས་ནས་ནི་ག་རེ་ཟེར་དགོས་རེད། ད་གནམ་འོག་གི་དུད་ཁྱིམ་དང་མི་འབོར་ཟེར། ད་དུད་ཁྱིམ་དང་མི་འབོར་གི་སྤྱིའི་གྲངས་ཀ་ཟེར་ཡ་དེ་འདྲ་བྱས། དེ་ནས་ད་མར་ཡོང་དུས་ན་ཧུང་ཝུ་ཁྲི་ལོ་གོང་མ་ཧུང་ཝུ་ཁྲི་ལོ་26གི་སྐབས་སུ་ཨ་ནི་ད་དུད་ཚང་དང་ཨ་ནི་མི་འབོར་ཨ་ནི་ཐོ་གཞུང་ལ་བཀོད་ནས་བཀོད་པའི་གྲངས་ཀ་ནི་ཟེར། ད་འདི་ན་དཔེར་ན་ད་དུད་ཆེན་བསྡོམས་པས་བྱེ་བ་གཅིག་བྱེ་བ་གཅིག་དང་འབུམ་དྲུག་ལྔ་ཁྲི་ཉིས་སྟོང་870ཐམ་པ་ཟེར། དུད་ཆེན་འདི་མོ་ཟིག་ཡོད་གི་ཟེར། དེ་ལ་ད་དུད་ཆེན་འདི་མོ་ཟིག་གི་ནང་ད་མི་འབོར་ཆི་མོ་ཟིག་ཡོད་གི་ཟེར་ན། མི་འབོར་བྱེ་བ་དྲུག་ར་ས་ཡ་ལྔ་བཞི་འབུམ་མ་རེད་གོ། བྱེ་བ་དྲུག་ར་འབུམ་ལྔ་བཞི་ཁྲི་ལྔ་སྟོང་812། མི་འབོར་འདི་མོ་ཟིག་རེད། དུད་ཁྱིམ་དང་མི་འབོར་གྲངས་ཀ་དེ། དེ་ནས་མར་ད་འདི་གཅིག་གི་མིང་གི་གཅིག་གི་རྒྱལ་ཡོངས་ཀྱི་གྲངས་འབོར་འདྲ་བོ་ཅིག་ཆགས་ཀྱི་འདུག་དེ་ནས་ད་ཀྲེ་ཅང་པུ་ཁྲིན་སི་ཟེར། ད་ཀྲེ་ཅང་ཞིང་ཆེན་ལྟ་བུ་མཚོན་ན་ཨ་ནི་དུད་ཚང་དུད་ཁྱིམ་ས་ཡ་གཉིས་ར་ཆིག་འབུམ་སུམ་ཁྲི་བརྒྱད་སྟོང་225འདུག་ཨ་ནི་དེ་ལ་ད་མི་འབོར་བྱེ་བ་གཅིག་ར་འབུམ་བཞི་བརྒྱད་ཁྲི་བདུན་སྟོང་567། ད་མི་འབོར་འདི་མོ་ཟིག་འདུག་ཟེར། ད་འདི་མར་བྱས་ནས་རིམ་པ་བྱས་ནས་ད་ག་རེ་ཟེར་དགོས། འདི་དཔེ་མཚོན་འདྲ་བོ་ཅིག་རེད། ད་སྤྱི་གི་མི་འབོར་ཅིག་དང་ཨ་ནི་དེ་ཀྲེ་ཅང་ཞིང་ཆེན་གི་མི་འབོར་དེ་མར་བཀོད་ནས། ཨ་ནི་ད་འདིའི་ཞོར་ལ་དེབ་གི་ངོ་མའི་ནང་ལོགས་འདིའི་ཞོར་ལ་ད་པུ་ཁྲིན་སི་12གི་བཀོད་སྟངས་ཚང་མ་ཆ་ཚང་གཅིག་པ་གཅིག་རྐྱང་རེད། སྤྱིའི་གི་དུད་ཆེན་གི་ དུད་ཚང་གི་གྲངས་འབོར། དེ་ནས་མི་འབོར། མི་ག་ཚད་ཅིག་ཡོད་ན་དེ་རེད། ད་དེ་ཀྲེ་ཅང་གི་རྗེས་མཐུད་ར་ད་ཅང་ཞི། ཧུའུ་ཀོང་། ཧྥུ་ཅན། པེ་ཕིང་། ཧྲན་ཏུང་། ཧྲན་ཞི། ད་ཧུ་ནན། ཧྲན་ཞི། སི་ཁྲོན། ཀོང་ཏུང་། ཀོང་ཞི། ཡུན་ནན་ཟེར་དེ་འདྲ་མ་བྱས་བྱས། ཨ་ནི་ད་གྲངས་འབོར་དེ་ཚང་མ་ཚགས་ཆེ་བཀོད་ཡོད་རེད། ཡིན་དུས་སྒང་ལ་ད་ཧོང་ཝུ་ཁྲི་ལོ་བཞི་པ་སྐབས་སུ་ཨ་ནི་ད་མ་ག་རེ་ཟེར་དགོས་རེད། ཡང་ཐོ་གཞུང་ད་ཅིག་འདི་དུད་ཆེན་དུད་ཚང་དང་ཨ་ནི་མི་འབོར་གྱི་གྲངས་ཀ་བཀོད་རྒྱུ་དེ་ནང་ལོགས་ནས་ཨ་ནི་ད་ད་པུ་ཀྲེན་སི་ཞིང་ཆེན་13གྱི་དུད་ཁྱིམ་དང་ཨ་ནི་མི་འབོར་དེ་མར་སྤྲད་ཡོད་རེད། དེའི་ནང་ལོགས་ད་ཀྲེ་ཅང་། ཅང་ཞི། ཧུའུ་ཀོང་། ཧྥུ་ཅན། ཧྲན་ཏུང་། ཧྲན་ཞི། ཧུ་ནན། ཧྲན་ཞི། སི་ཁྲོན། ཀོང་ཏུང་། ཀོང་ཞི། ཡུན་ནན། ཀུའེ་ཀྲུའུ། ད་འདི་ཚོ་སྤྱི་བཏང་གི་མར་གྲངས་འབོར་བཀོད་སྟངས་དེ་ཚོ་ད་གྲངས་ཀ་བཀོད་སྟངས་རྣམ་པ་དེ་ཚོ་གཅིག་པ་གཅིག་རྐྱང་བྱས་བཀོད་ཡོད་རེད། དེ་ནས་ཝན་ལི་ཁྲི་ལོ་དྲུག་པ་གི་སྐབས་ཀྱི་ཨ་ནི་ཡང་བཀོད་སྟངས་ཡང་གོང་དང་གཅིག་པ་དེ་འདྲ་བཀོད་ཡོད་རེད། དེ་འདྲ་བྱས། ཨ་ནི་དེ་ནས་ད་ཧུ་པུའུ་གི་ཨ་ནི་མར་བསྒྲགས་ནས་ཨ་ནི་ད་གནམ་འོག་གི་ཨ་ནི་དུད་ཚང་དང་མི་འབོར་ཚང་མ་བཀོད་ཡོད་རེད་ཟེར། ད་དེ་འདྲ་མར་བཀོད་ཡོད་རེད། དེ་འདྲའི་སྒང་ལ་ད་འདིའི་གི་ནང་ལོགས་ནས་ད་ལུང་འདྲེན་བདུན་པ་འདིའི་གི་ནང་ལོགས་ནས་ད་ཅིག་ར་འཕྲོད་ཡ་ལ་ཨ་ནི་བོད་པ་ཡང་ན་བོད་ཀྱི་མི་འབོར་དེ་ཨ་ནི་མིང་རྒྱལ་ཁབ་ཀྱི་ཡང་ན་མིང་བཙན་རྒྱལ་གྱི་གནམ་འོག་གི་མི་འབོར་གྱི་ཆ་ཤས་ཅིག་མ་ཡིན་པ་ད་དེ་གསལ་བོ་ཆགས་ཡོད་རེད་པ། རྒྱལ་ཡོངས་ཀྱི་མི་འབོར་ནང་ལོགས་ན་བོད་པ་ཚུད་ཡོད་མ་རེད། ཁོ་ཞིང་ཆེན་13གྱི་མི་འབོར་ད་ཚུད་ཡོད་མ་རེད། དེ་འདྲའི་སྒང་ལ་ད་གསལ་བོ་ཆགས་ཡ་དེ་ཨ་ནི་བོད་མི་མང་དེ་ཨ་ནི་མིང་བཙན་རྒྱལ་གྱི་འབངས་མི་མ་ཡིན་པ། འབངས་མི་སེར་མ་ཡིན་པ། དེ་གསལ་བོ་ཆགས་ཡོད་རེད། དེ་འདྲའི་སྒང་ལ་ད་ང་ཚོས་དོ་སྣང་བྱེད་དགོས་ལ། རྒྱ་ནག་དམར་ཤོག་གཞུང་ག་དུས་ན་བོད་ཀྱི་བདག་དབང་། བོད་ལ་བདག་དབང་ཡོད་ཟེར་རྒྱ། བོད་ཀྱི་བདག་དབང་ཁོ་བཤད་ཡོང་དུས་སྒང་ལ། ཨ་ནི་བོད་དེ་རྒྱ་ནག་གི་ཆ་ཤས་ཡིན་ཟེར་ཡ་དེ་ག་དུས་ན་བཤད་ཀྱི་ཡོད་རེད་ཟེར། ད་ཚིག་རྗེས་ནས་དེ་འདྲ་བཤད་ཀྱི་ཡོད་རེད། ཡིན་ན་ཡང་བོད་མི་མང་དེ་ཨ་ནི་ཅིག་རྒྱ་ནག་མི་མང་ཡིན་ཟེར་ཡ་དེ་ཕལ་ཆེར་ཧ་ཅང་ཕལ་ཆེར་གླེང་གི་ཡོད་པ་མ་རེད། གླེང་གི་ཡོད་པ་མ་རེད་ཟེར། ད་གླེང་རྒྱུ་ར་ཧ་ཅང་ཉུང་ཉུང་རེད་ཟེར། ད་བོད་དེ་རྒྱ་ནག་གི་ཆ་ཤས་ཡིན་ཟེར། ད་དེ་དཔེ་དེ་མ་ཎི་བགྲང་བགྲང་ཅིག་བགྲང་གི་ཡོད་རེད། ད་ཡིན་ན་ལ་བོད་མི་མང་བོད་པ་ད་རྒྱ་ནག་བཙན་རྒྱལ་གྱི་མི་མང་ཡིན་ཟེར་དེ་འདྲ་བཤད་གི་ཡོད་མ་རེད། དེ་བཤད་ཡ་དེ་ཧ་ཅང་དཀོན་པོ་དང་མཐོང་ཡ་དཀོན་པོ་འདྲ་བོ་རེད། ད་འདི་གི་ག་རེ་མཚོན་དགོས་རེད། འདི་གི་སེམས་ཁམས་གང་འདྲ་ཞིག་མཚོན་དགོས་ཡོད་རེད་ཟེར་ན། ད་རྩོམ་པ་པོས་བཤད་ཡ་ལ། དེའི་གཙོ་བོ་འདི་ད་རྒྱ་ནག་གི་དམར་ཤོག་གི་ཆིག་བཤད་ན་འདོད་གོ་ན། བོད་གི་ས་ཆ་དེ་ཨ་ནི་ད་རྒྱ་ནག་བཙན་རྒྱལ་ལ། ཀྲུང་ཧྭ་བཙན་རྒྱལ་ལ་དབང་བ་ཟེར། ཀྲུང་ཧྭ་བཙན་རྒྱལ་གྱི་ཡིན་ཟེར། ད་བོད་མི་དེ་ཀྲུང་ཧྭ་བཙན་རྒྱལ་གྱི་མི་མང་ཡིན་མིན་དེ་གལ་ཆེན་པོ་མ་རེད་ཟེར། ད་གཙོ་བོ་དེ་བོད་གི་ས་ཆ་ལ་ཧབ་ལེན་དགོས་པ་མ་གཏོགས། བོད་པ་ལ། བོད་པ་དང་བོད་གི་ས་ཐོག་ན་ཡོད་ཡ་མི་མང་དེ་ཚོ་ལ་ཨ་ནི་དོ་སྣང་ཅིག་ཡ་བྱེད་ཀྱི་ཡོད་མ་རེད། ད་དེ་གསལ་བོ་འདྲ་བོ་རེད་བ། ཁ་སང་དེ་རིང་བོད་མི་རིགས་རྩ་མེད་ཟིག་དང་ཤ་ཚ་ཅིག་ག་རེ་ཟེར། གཡག་གཅིག་ནི་མ་རེད། ལྕགས་གཅིག་ནི་རེད་ཟེར་ཡ་ཅིག་བཤད་ཡ་ནང་བཞིན་རེད། བོད་གི་ས་ཆ་དེ་དཔེ་དེ་ད་ཁོ་ཚོའི་སེམས་ནས་ཨ་ནི་བོད་མི་རིགས་ཁོ་རང་ཚོ་ཅིག་རྩ་མེད་བཏང་ཡག་གི་འཆར་གཞི་དང་། བོད་མི་རིགས་ལ་ཅིག་ཡར་རྒྱས་དང་དེ་ཚོ་ཞེ་དྲག་སེམས་ཁུར་བྱས་ཡོད་མ་རེད། ད་དེ་རྩ་མེད་བཟོ་ཐུབ་ཡ་ལ་ད་ཅིག་ཤུགས་རྒྱག་ཡ་དང་། དེ་ག་འདྲ་ཅིག་རྩ་མེད་བཟོ་དགོས་ཀྱི་ཡོད་པ་དེ་ཐབས་ཤེས་འཐེན་དགོས་ཡ་ད་ག་ནང་བཞིན་རེད། ཨ་ནི་བོད་རྒྱ་ནག་གི་ཆ་ཤས་ཡིན་ཟེར་དཔེ་དེ་ད་ཆེ་ཆུང་གཉིས་ཀས་བཤད་དགོས་རེད། བཤད་དུས་བཤད་དགོས་ཡོད་རེད། ད་ལ་ད་བོད་མི་རིགས་ལ་ད་ང་ཚོ་ལྷག་པར་དུ་བོད་ནས་སྐྱེས་མཁན་ཅིག་ཡིན་ན་ད་ཚོར་བ་ཤུགས་ཆེན་པོ་ཡོད་རེད། ད་རྒྱ་མི་རིགས་ཐབས་ཆག་དེ་ཚོ་གི་ར་ཅིག་བོད་པ་ཅིག་ཁོ་ཚོ་ལས་དམའ་ཡིན་པ་དང་། ཁོ་ཚོ་དང་འདྲ་བོ་མ་ཡིན་པ་དང་། དེ་འདྲ་ཡིན་པ་དེ་གི་སེམས་ཁམས་དེ་ད་གསལ་བོ་རེད་བ། ཅིག་ཁོ་རང་ཚོ་བོད་པ་རེད། ཁོ་རང་ཚོ་ཁ་ཆེ་རེད། ཁོ་རང་ཚོ་སོག་པོ་རེད་ཟེར་གང་ལ། ད་ཁོ་ཚོ་རྒྱ་མ་རེད། བོད་པ་ཅིག་གི་རྒྱ་ཡིག་རྒྱ་སྐད་ཆི་མོ་ཡག་པ་ཟིག་ཤེས་ན་ར། རྒྱ་གི་གཤིས་ཀ་དང་བསྟུན་ནས་ག་ཚད་ཅིག་བསྟན་ཡིན་ན་ར། ཁོ་རང་ཚོ་གི་ག་དུས་ཡིན་ན་ཨ་ནི་ཁྱོད་བོད་པ་རེད་ཟེར། དེ་ནས་ང་ཚོ་ལས་རིམ་པ་དམའ་ཡོད་རེད་ཟེར། ད་རྒྱ་མི་ཐབས་ཆག་དེ་འདྲ་གི་ཅིག་ག་རེ་ཟེར་དགོས་རེད། གི་སེམས་ཁམས་ནང་ལོགས་ནས་ལ་ཅིག་ང་ཚོ་བོད་པ་ཟེར་དུས་སྒང་ལ་ཨ་ནི་ཅིག་ སེམས་ཁམས་ནས་སེམས་ནང་ནས་ཅིག་གནས་རིམ་འདྲ་བོ་དམའ་མོ་ཅིག་ཡིན་པ་དང་ཅིག་མཐོང་ཆུང་བྱེད་ས་གི་གནས་ཅིག་ཡིན་པ་དེ་ད་ཚང་མ་ལ་ཚོར་བ་ཤུགས་ཆེན་པོ་ཡོད་རེད། ཚང་མ་ཉམས་མྱོང་ཡོད་རེད། དེ་ད་ག་ནང་བཞིན་རེད། ད་ཁོ་ཚོ་སྐྱེ་ཡ་དེ་ཨ་ནི་ཧབ་ལངས་ཡ་དེ་བོད་གི་ས་ཆ་མི་ད་བོད་གི་མི་མང་ལ་ཨ་ནི་ཁོ་རང་ཚོ་ད་གལ་ཆེན་པོ་ཆགས་ཀྱི་མེད་ཡ་དེ། ད་དེ་ནས་ད་མ་ད་གི་ད་ཧུ་པུ་ནང་ལོགས་ནས་ཨ་ནི་མི་འབོར་གི་སྐོར་དེ་ཨ་ནི་ད་དེ་འདྲ་འདྲ་བོ་དཔེ་མཚོན་ཙམ་ཅིག་ངོ་སྤྲོད་བྱས་ནས་ད་གསལ་བོ་ཆགས་ཡ་ལ་ཨ་ནི་བོད་གི་དུད་ཚང་དང་བོད་གི་མི་འབོར་དེ་ཨ་ནི་ད་མིང་རྒྱལ་ཁབ་གི་མི་འབོར་དུད་ཚང་གི་གྲངས་འབོར་ནང་དང་མི་གི་གྲངས་འབོར་ནང་ལོགས་ལ་ཐེ་མེད་ཡ། དེ་འདྲའི་སྒང་ལ་ད་ཁོ་ཕྱི་རྒྱལ་ཅིག་མ་ཡིན་ན་ཐེ་ཚུད་དགོས་རེད་བ། དེ་འདྲ་ཁོ་དེ་རེད། དགོངས་དག་ད་དུས་ཚོད་ཡོད་འདུག་ད་ད་འདི་ནས་དོན་ཚན་ཆུང་ཆུང་ཅིག་འདུག་དེ་མ་ངོ་སྤྲོད་ཅིག་ཆོག་ཅིག་ནས་འདི་ཚར་སོང་ན་ད་རྗེས་མ་ཡང་ཁོ་ངོ་སྤྲོད་བྱེད་རྒྱུ་དེ་ཕལ་ཆེར་ངོ་བོ་འདྲ་བོ་ཁ་ཁ་འདྲ་བོ་ཆགས་འགྲོ་གི་འདུག་ད་ད་རེས་འདི་ཚོ་ཚང་མ་ད་ཡིག་ཚང་ཡང་གཅིག་པ་ད་མིང་ཆེན་པོ་གི་ཁྲིམས་དང་ལམ་ལུགས་གནས་བདེ་ཆེན་པོ་ཟེར་ཡང་དེ་གི་ཝན་ལི་གི་སྐབས་ཀྱི་ཨ་ནི་ཡིག་ཚང་དེ་གི་ནང་གི་ད་ཧུ་པུ་དེ་ང་ཚོས་ངོ་སྤྲོད་ཁོངས་ནས་ངོ་སྤྲོད་བྱས་ཡ་ནང་བཞིན་དེ་འདྲ་ངོ་སྤྲོད་བྱས་ཡ་རེད། དེ་འདི་སྒང་ལ་ད་ཁོངས་ནས་མི་འབོར་སྐོར་རེད། ད་ད་ལྟ་འདི་ནས་ངོ་སྤྲོད་བྱས་ཡ་འདི་ཨ་ནི་དཔྱ་ཁྲལ་གི་སྐོར་རེད། ད་ཁྲལ་གི་སྐོར་དཔྱ་ཁྲལ་གི་སྐོར་ནས་ངོ་སྤྲོད་བྱས་ཡ་དེ་རེད། ཨ་ནི་དེ་འདི་སྒང་ལ་ཁོ་རང་གི་ཡིག་ཚང་གི་ཁོངས་ཡིག་ཚང་ལུང་འདྲེན་རྒྱས་པ་བཅས། དེ་ནས་ཡིག་ཚང་གི་ཁོངས་དེ་ད་མིང་ཆེན་པོའི་ཁྲིམས་དང་ལམ་ལུགས་གནས་བདེ་ཆེན་མོ་ཟེར་དེ་གི་ད་ཝན་ལི་སྐབས་ཀྱི་དེ་རེད། ད་བམ་པོ་24ནས་25། ཨ་ནི་དེ་ཧུ་པུ་གི་11དང་12། དེ་ནས་མ་འོངས་ན་ད་ཁྲལ་འབྲུ་རིགས་ཀྱི་ཁྲལ་དེ་དང་པོ་ནས་གཉིས་པ་བར་དུ། ཨ་ནི་འདི་བདུན་པ་དེ་789ཡིན་པ་བཅས་ཤོག་གྲངས་དེ་396ནས་436བར་དུ་ད་འདི་རེད། ཡིན་ན་ད་དེ་ནང་ནས་མར་ལུང་འདྲེན་བྱེད་ཡ་དེ། དཔེར་ན་ད་ཤོག་གྲངས་396ནས་ལུང་འདྲེན་བྱེད་ཡ་དེ། ད་ནད་གཡོག་གི་ཨ་ནི་ད་འདི་འབྲུ་རིགས་ཀྱི་འབྲུ་རིགས་ལ་སོགས་པའི་ཨ་ནི་སྡེ་ཚན་ཟེར་དེ་འདྲ་ཅིག་བཀོད་ཡོད་རེད། ད་འདི་ནད་གཡོག་ཟེར་ཡ་དེ་ལ་རྒྱལ་ཡོངས་ཟེར་བཀོད་རེད་དེ། ད་ཤོག་གྲངས་379གི་ནང་ལ་ནི་ཨ་ནི་ཁྲལ་གི་དཔྱ་ཁྲལ་གི་སྐོར་ད་འབྲུ་རིགས་ཀྱི་ཁྲལ་དང་པོ་ཟེར་དེ་དེ་བཀོད་ཡོད་རེད། དེ་ནས་ཤོག་གྲངས་402གི་སྐབས་སུ་ད་གོང་མ་ཧོང་ཝུ་ཁྲི་ལོ་15པ་སྐབས་སུ་ཨ་ནི་པུ་ཀྲིན་སི་སི་13ད་ཞིང་ཆེན་13། དེའི་སྒང་ལ་ཨ་ནི་ཐད་སྐྱོང་གི་ཧྥུ་དང་ཀྲུའུ། དེ་ནས་ད་འདི་དག་ནས་བསྡུས་པའི་ཨ་ནི་ད་དབྱར་གྱི་འབྲུ་རིགས་ཀྱི་ཆ་དེ་ཡ་དེ་རེད། ད་འདི་ཁོ་རང་ཚོ་རྒྱ་ནག་གི་གནམ་གཤིས་དེ་བོད་དང་ཁྱད་པར་ཡོད་ཙང་ཁོ་ཚོ་དབྱར་ཁ་འབྲུ་རིགས་བསྡུ་ཡ་དང་ཨ་ནི་དབྱར་ཁ་གི་འབྲུ་རིགས་ཀྱི་ཆ་ཟེར་ཡ་དང་ཨ་ནི་སྟོན་ཁ་གི་འབྲུ་རིགས་ཀྱི་ཆ་ཟེར་དེ་འདྲ་རིགས་གཉིས་ཡིན་འདུག་ད་གང་ལྟར་ཀྱང་འདི་ན་བྱེད་ཡ་དེ་ད་དབྱར་ཁ་གི་ཆ་དང་ཨ་ནི་དེ་ནས་ད་དགུན་ཁ་གི་འབྲུ་རིགས་ཀྱི་ཆ་ཟེར་ཡ་དེ་གི་ད་སྤྱི་གི་གྲངས་འབོར་ཟེར་ཡ་དེ་དེ་འདྲ་མ་ད་གོ་སྟངས་འདྲ་བོ་དེ་འདྲ་ཅིག་ཆགས་པ། ད་འདི་ནས་མ་དཔེ་མཚོན་དུ་དྲངས་ཡ་དེ་ཀྲེ་ཅང་པུ་ཀྲིན་སི་ད་འདི་ཀྲེ་ཅང་ཞིང་ཆེན་གི་ཨ་ནི་ཁོ་རང་ཚོ་གི་ད་དབྱར་ཁ་གི་ཆ་འབྲུ་ཆ་རེད། ད་ཡིན་རྒྱུ་འདི་དེ་ཀྲུའུ་འདི་རྒྱུ་དེ་ད་ཀྲུའུ་གི་ཁྲལ་དེ་རྒྱུ་དེ་ད་འདི་རྒྱ་ནག་གི་འབྲུ་རིགས་ཀྱི་ཚད་དེ་ཨ་ནི་བོད་པ་དང་ད་སྤྱིར་བཏང་ཁ་ཤས་ཅིག་འདྲ་བོ་ཡོད་ས་རེད། ད་མང་ཆེ་བ་དེ་འདྲ་བོ་མེད་ཡ་འདྲ་བོ་ཅིག་ཆགས་ཀྱི་འདུག་ད་འདི་ལ་ཁོ་རང་ཚོ་གི་ཆེ་ཤོས་དེ་ཧྲི་ཟེར་ཡ་དེ་བྱས། དེ་ནས་ཏུའུ་ཟེར་ཡ། ཏུའུ་ཟེར་ཡ་འདི་ད་ཕལ་ཆེར་ང་ཚོ་བྲེ་ཟེར་ཡ་དེ་དང་འདྲ་བོ་རེད། དེ་ནས་མར་ཧྲེན། དེ་ནས་ཧི། དེ་ནས་མར་སོང་དེ་ག་ལ་ད་ཧྲའོ། ཧྲའོ་ལས་དེ་ག་ལ་ད་ང་ཚོ་ཁམ་བུ། ད་ཁམ་བུ་གཅིག་གཉིས་ཟེར་ཡ་དེ་འདྲ་འདྲ་བོ་ད་ཚད་འཇལ་ས་ཡ་གི་ཚད་གཞི་གཅིག་རེད། ད་གང་ལྟར་ཀྱང་དེ་རེད། ད་དེ་འདྲའི་སྒང་ལ་ཀྲེ་ཅང་གི་དབྱར་ཁ་དེ་རྒྱུ་གི་འབྲུ་རིགས་ད་ཀྲུའུ་ཡ་དེ་རྒྱུ་གི་ཚད་ག་འདྲ་ཅིག་རེད་ཟེར་ན། ད་འདི་ཚད་གཞི་དེ་ཧྲི་ཟེར་ཡ་དེ་ཧྲི་1,052,772དང་། དེ་ནས་ཏུའུ་དགུ་དང་། དེ་ནས་ཧྲེན་གསུམ་དང་། དེ་ནས་ཧི་བརྒྱད་དང་། དེ་ནས་说་ང་ཟེར་ཡ། ད་འདི་གི་དཔེ་མཚོན་འདི་ནས་གསལ་བོ་ཆགས་ཡ་དེ་ད་ཁོ་རང་གི་ཚད་གཞི་འབྲུ་རིགས་ཀྱི་ཚད་གཞི་དེ་ཚོ་གི་དེ་དཔེ་མ་ཞིབ་ཚགས་པོ་ཡིན་པ་དེ། ད་དཔེར་ན་ཧྲི་ནས་ཏུའུ། ཏུའུ་ནས་ཧྲིན། ཧྲིན་ནས་ཧི། ཧི་ནས་ཧྲའོ་ཟེར་འདི་མ་པ་རེད། ད་ཅིག་ག་རེ་ཟེར་དགོས་རེད། མ་ད་ཞིབ་ཚགས་པོ་ཞེ་པོ་ཡོད་ཡ། དྲང་པོ་ཞིབ་ཚགས་པོ་ཡོད་ཡ་དེ་ཅིག་རེད། ད་འདི་ནས་དཔེར་ན་སྟོན་དུས་ཀྱི་ད་སྟོན་དུས་དེའི་རྒྱུ་གི་འབྲུ་གི་ཕྲད་དེ་འབྲས་རེད་ཤག་ད་འབྲས་ལ་ད་ཡང་འདི་འདྲ་ད་ཧྲི་ཏུའུ་ཧི་ཟེར་ཡ་འདི་འདྲ་པ་ཞིབ་ཚགས་པོ་ཞེ་པོ་དགོས་འདུག་དེའི་ནང་ལོགས་ནས། ད་འབྲས་ལྟ་བུ་མཚོན་ན་ས་ཡ་2,357,526་ཧྲི་འདི་འདྲ་ཅིག་ཧྲི་འདི་འདྲ་ཅིག་བྱས། དེ་ནས་ཏུའུ་བདུན་བྱས། དེ་ནས་ཧི་གཅིག་དང་དེ་ནས་ཧྲོ་དགུ་ཟེར་ཡ། ད་འདི་གང་ལྟར་ཀྱང་ཁོ་རང་ཚོ་གི་ཕྲད་དེ་ཡ་འབྲུ་རིགས་ཀྱི་ཕྲད་དེ་ཡ་ཚད་གཞི་དེ་དེའི་གྲངས་འབོར་དེ་མ་ཁོང་དེ་ཧ་ཅང་གི་ཞིབ་ཚགས་པོ་ཡིན་པ་དེ་འདྲ་རེད། དེ་འདི་གང་ལ་ད་འདི་གི་ད་འདི་དེབ་དེའི་ནང་ལོགས་ན་སྤྱིར་བཏང་འདི་གོ་སྟངས་དེ། འདིའི་འོག་ཐ་ར་ད་འདི་ཀྲེ་ཅང་དཔེ་མཚོན་དུ་གོ་བ་རེད། དེའི་གཤམ་དུ་ཨ་ནི་ད་པུ་ཀྲེན་སི་12་ད་ཞིང་ཆེན་12་རིམ་པ་བྱས་ནས་ཨ་ནི་རྣམ་པ་གཅིག་པའི་སྒང་ནས་མར་བཀོད་ཡོད་ཡ་དེ་བཀོད་ཡོད་རེད། ད་དེ་ཅང་ཤིས་ཀོང་ཧུའུ་ཀོང་ཧྥུ་ཅན་ཧྲན་ཏུང་ཧྲན་ཞི་ཧི་ནན་ཧྲན་ཞི་སི་ཁྲོན་ཀོང་ཏུང་ཀོང་ཞི་ཡུན་ནན་ཀུའེ་ཀྲུའུ་ད་ག་ནང་བཞིན་མར་ད་ཞིང་ཆེན་སོ་སོ་མར་བཀོད་ཡོད་རེད། ད་འདི་ལ་ཕ་རེ་རྒྱ་ནང་གི་ཅིག་ལོ་རེ་རེ་ལ་ཨ་ནི་དབྱར་ཁ་གི་འབྲུ་རིགས་ཀྱི་ཁྲལ་དང་ཨ་ནི་སྟོན་ཁ་གི་འབྲུ་རིགས་ཀྱི་ཁྲལ་དེ་ཡ་དེའི་སྐོར་མར་བཀོད་རྒྱུ་རེད། ད་འདི་ལ་ལྟ་ཡོང་དུས་སྒང་ལ་ད་ལུང་འདྲེན་བརྒྱད་པ་འདིའི་ནང་ལོགས་ནས་ང་ཚོ་ད་གཞུང་ཕྱོགས་ཀྱི་ཨ་ནི་འབྲུ་རིགས་ཀྱི་ཁྲལ་དེ་ཡ་འདིའི་སྐོར་ལ་བཀོད་རྒྱུ་གི་གནས་ཚུལ་ལྟ་ཡོང་དུས་སྒང་ལ། ཨ་ནི་ད་འདིའི་ནང་ལོགས་ན་ཨ་ནི་བོད་དང་འབྲེལ་བ་ཡོད་ཡ་ཡང་ན་བོད་ཀྱི་ས་ཁུལ་ནས་ཁྲལ་དེ་ཡ་ལ་སོགས་པ་ཨ་ནི་རྩ་བ་ཉིད་ནས་ཡིག་འབྲུ་གཅིག་གི་ལང་མི་འདུག་ཟེར། དེ་འདི་སྒང་ལ་ད་འདི་གི་བདེན་དཔང་དང་ར་སྤྲོད་གསལ་བོ་བྱེད་ཡ་དེ་མིང་བཙན་རྒྱལ་གྱིས་ཨ་ནི་བོད་ཀྱི་ས་ཁུལ་ནས་ཨ་ནི་ཆ་ཁྲལ་དེ་ཡ་དབང་ཆ་མེད་ཡ་དེ་ཨ་ནི་ད་དཔེ་དེ་གཏན་འཁེལ་ཡ་རེད་ཟེར། དེ་འདྲ་འདྲ་བོ་ཅིག་རེད། དེ་འདྲ་འདྲ་བོ་རེད། ད་འདི་ནས་མཆན་འདྲ་བོ་ཅིག་གོང་དུ་འདིའི་ནང་ལོགས་ནས་ད་ཆ་ཁྲལ་ཡོད་སྐོར་དེ་ལུང་འདྲེན་ལྔ་པ་དང་དྲུག་པ་བརྒྱད་པ་འདི་ཚོ་དང་འབྲེལ་ཡོད་གི་ཨ་ནི་དེ་དང་མཚུངས་ཡ་དེ་འདྲ་ཨ་ནི་ཡིག་ཚང་ག་རེའི་ནང་ལ་བཀོད་ཡོད་ཡ་དེ་དང་མི་འབོར་གི་གྲངས་ཀ་དེ་ཚོ་ཡང་ཡིག་ཚང་གཞན་དག་ནང་ལོགས་ནས་ཨ་ནི་གོང་གི་དཔེ་མཚོན་དེ་ཚོ་དང་མཐུན་པོ་ཡོད་ཡ་དེའི་སྐོར་རེད། ཨ་ལ་ད་དེ་འདྲ་འདྲ་བོ་ཅིག་རེད། ད་ད་རེས་ཡིན་འདི་དཔེ་དེ་མགོ་ན་ཡ་ཟེར་ན་འདྲ་ཉག་ཉོག་ཞུ་ཡོད་རེད། ད་འདི་ཕལ་ཆེར་ཉན་མཁན་ཅིག་ཡིན་ན་ར་ཕལ་ཆེར་སུན་དགོས་ཀྱི་རེད། ད་ཡིན་ན་ཡང་ད་འདི་གི་གཙོ་བོ་དེ་ཁོ་གནས་ཚུལ་འདི་འདྲ་དང་ཡང་ན་ཞིབ་འཇུག་གི་བྱེད་སྟངས་ཞིབ་འཇུག་བྱེད་སྟངས་ཡང་ན་རྒྱ་གི་ཡིག་ཚང་ནང་ལོགས་ནས་ཨ་ནི་ག་འདྲ་ཅིག་བོད་དང་འབྲེལ་བ་སྐོར་དེ་དབྱེ་ཞིབ་བྱེད་ཡག་གི་ད་ཐབས་ཤེས་ཟེར་ན་འདྲ། སྒོ་ཟེར་ན་འདྲ། ད་དེ་ང་ཚོ་རིམ་པ་དང་པོ་ཅིག་ང་ཚོས་ཤེས་དགོས་ཡ་དེ་གལ་ཆེན་པོ་རེད་ཟེར་གི་འདུག་དེ་ནས་ད་ཞིབ་ཚགས་རེ་སོང་ན་ད་འདི་གི་བརྗོད་བྱ་དཔེར་ན་ད་ནང་ལོགས་ཀྱི་མི་འབོར་ལ་སོགས་པ་ཆ་ཁྲལ་ལ་སོགས་པ་ཨ་ནི་སྒྲིག་གཞི་ལ་སོགས་པ་འདི་ཚོ་གི་ནང་ལོགས་ནས་ཨ་ནི་ད་ཡིག་ཆ་རྒྱ་ནག་གི་ཡིག་ཚང་ཚད་ལྡན་དེ་ཚོ་གི་ནང་ལོགས་ནས་ཨ་ནི་བོད་བཀོད་ཡོད་མེད་ན་དེ། ད་མིང་གི་རྒྱལ་ཡོངས་བཀོད་དུས་སྒང་ལ་བོད་ནང་ལོགས་ཚུད་མེད་ཡ། ཚུད་མེད་ཡ་འདི་གི་ཨ་ནི་བོད་མིང་གི་ཁྱབ་ཁོངས་མ་ཡིན་པ་མངའ་ཁོངས་མ་ཡིན་པ། ཨ་ནི་མིང་གི་བོད་ལ་དབང་སྒྱུར་བྱེད་གི་མེད་ཡ། ད་འདི་ཚོ་ར་སྤྲོད་བྱེད་ཡ་ཆེད་དུ་ཨ་ནི་ད་འདི་འདྲ་གི་ཡིག་ཚང་མང་པོ་ཅིག་བསྔོགས་ནས་ཨ་ནི་འདི་འདྲ་དབྱེ་ཞིབ་འདྲ་བོ་བྱས་ནས་འདི་འདྲ་མར་བཀོད་འདུག་དེ་འདི་སྒང་ལ་ད་ཡང་ཞིབ་འཇུག་བྱེད་མཁན་མང་པོ་ཅིག་ལ་ཨ་ནི་ཅིག་ཕན་ཐོགས་ན་ཟེར་ནས་ཨ་ནི་ད་ད་རིང་འདི་ཞུ་ག་རེ་ཟེར་དགོས་རེད། ཉག་ཉོག་མང་བོ་ཅིག་ཡོད་ཡ་དང་ཨ་ནི་ཅིག་ཉན་ན་ཡང་དེ་འདྲ་སྒྲུང་འདྲ་པོ་སྙན་པོ་འདྲ་པོ་མེད་ཙང་ཨ་ནི་ཅིག་སུན་པོ་འདྲ་པོ་ཟིག་ཡོད་ཀྱི་རེད། ད་ཡིན་ན་ཡང་ཅིག་སྤྱིར་བཏང་གི་ད་ལོ་རྒྱུས་ཞིབ་འཇུག་བྱེད་མཁན་དང་དེ་ཚོ་ལ་ཕན་པ་དང་ཡང་ན་བློ་སྐྱེད་ཡོད་ཀྱི་རེད་ཟེར་ནས་ཨ་ནི་མར་ངོ་སྤྲོད་བྱས་ཡིན། ཨ་ནི་དུས་ཚོད་མང་པོ་ཅིག་གི་འདུག་ད་ག་དུས་ན་གི་དུས་ཚོད་གི་འགྲོ་འདུག་ད་དགོངས་འགལ་མེད་པ་བྱས། ཨ་ནི་ཚང་མ་ལ་སུན་པོ་ཟིག་མེད་ཡ་གི་རེ་བ་ཡོད། ཨ་ནི་ཚང་མ་གི་གཟའ་མཇུག་སྐྱིད་པོ་ཅིག་བཏང་རོགས་གནང་། ལགས་སོ། ཨ་ནི་རྗེས་མ་མཇལ་ཡོང་།